ཨ་ནི་འདི་ནས་ཐོག་མར་ཡང་ཐེག་པ་ཉིད་ཀྱི་སུ་ཡང་ཞེས་པ་ནས། དེ་ནས་སྤྲུལ་སྐུ་ང་ཚོ་ལུས་ངག་ཡིད་གསུམ་གྱི་ད་སྒྲིབ་པ་ཉོན་མོངས་ཀྱི་ནང་ཆོས་སྐུ། འདིར་ལྟེ་བའི་ལྟ་བའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ། ད་ལམ་འཛིན་ལ་ད་རྣམ་དཀར་དགེ་བའི་ཆོས་ཀྱི་ཕྱོགས་ཏེ། ང་ཚོ་ལུས་ངག་ཡིད་གསུམ་གྱི་འབད་འབུངས་བྱེད་རྒྱུ་དེ་ཆེས་གལ་ཆེན་པོ་འགངས་ཆེན་པོ་ཞིག་ཡིན་པ་དང་། ད་ཁྱེད་རྣམ་པས་ལོ་ཁ་ཤས་ཀྱི་རིང་ལ་འདི་ལྟ་བུའི་དཀའ་སྤྱད་དུ་སྡུག་རུས་ཡ་མ་འཛེམས་མེད་པའི་འབད་འབུངས་བྱེད་ཁོ་ནོ་ཞིག་གི་སྙིང་ཐག་པའི་ཁེ་ཕན་ཇི་སྲིད་ཡི་རང་གི་གནས་ཟིག་རེད། སྤྱིར་གྱི་ང་ཚོ་ས་གནས་འདིར་མཚོན་ན་ཆོས་ས་ཆོས་ཡུལ་ཆེན་པོ། ཤམ་བྷ་ལ་ཡི་གཞིས་ཆགས། ཆོས་ཀྱི་སྒོ་མོ་ཆེན་པོ་ཡིན་པ་དེ་བཤད་མི་དགོས་པ་རེད། ཆོས་ཀྱི་ཁེ་ཕན་དག་ཞིང་འཛམ་བུ་གླིང་འདི་ན་ཆེས་དཀོན་པའི་གནས་མཆོག་ཁྱད་དུ་འཕགས་པ། ཤར་འཛམ་ཐང་བསམ་གྲུབ་ནོར་བུའི་གླིང་འདི་ལྟ་བུ་ཟིག་ཆོས་ཟབ་མོ་དར་སའི་གནས། ད་དུང་དཔལ་འབྱོར་དུས་ཀྱི་འཁོར་ལོ་ཕ་ས། འདི་ལྟ་བུ་ཟིག་ཡོད་ནི་མ་རེད། སྤྱིར་གྱི་མདོ་རྒྱུད་ཀྱི་ཆོས་ཐམས་ཅད་ཀྱི་སྙིང་བཅུད། ཐེག་པ་ཐམས་ཅད་ཀྱི་ཡང་རྩེ། དེ་ནས་ད་ཁིར་གི་ཁམས་དྲུག་ལྡན་རྡོ་རྗེ་ལུས་རྟེན་ལྡན་པའི་གང་ཟག་གཅིག་གི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ་མཆོག་ཁྱད་པར་དུ་འཕགས་པ། དེ་གནས་སའི་ཡུལ་དེ་བྱིན་རླབས་ཀྱི་ཚན་ཁ་མ་ཉམས་ས། འདི་ལྟ་བུའི་གནས་སུ་འཛམ་བུ་གླིང་འདི་ན་ཆེས་དཀོན་པ་ཡིན་པ་དང་། ང་ཚོ་གནས་འདིར་སྐྱེ་བའི་སྐལ་བ་ལྡན་ནོ་དེ་ཆེས་ཁེ་ཕན་དགའ་འོས་པའི་གནས་ཚུལ་ཡིན་ནི་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཟིན་ན་དེའི་ཧན་གྱི་ཕྱི་ནང་གི་རྟེན་འབྲེལ་འཛོམས་ཀྱི་ཡོད་ནི་མ་རེད་ན། སྤྱིར་གྱི་ང་ཚོ་ས་གནས་འདིའི་ཁིར་གི་དད་ལྡན་མང་ཚོགས་སུ་བཅས་པ་དེ་ཐོག་མའི་ང་ཚོ་བསོད་ནམས་རྒྱ་ཆེན་པོ་བླ་ན་མེད་པ་ཡིན་ནི་རེད། དེ་ང་ཚོས་ཅུང་ཟད་ངོས་ཟིན་དགོས་ནི་རེད། ཡིན་ན་འདི་སྲོལ་རྒྱུན་ཡོད་པ་བོ་འདི་མ་ཉམས་ཤིང་། དེ་ནས་བསྟན་པ་འདི་ཡང་ནས་ཡང་དུ་དར་ཏེ། ད་ལྟའི་ཅིག་ཆག་སྒོ་སྣ་ཚོགས་བྱུང་ན་ཡང་། ད་བླ་མ་གོང་མ་རྣམས་ཀྱི་བཀའ་དྲིན་དང་ཐུགས་བསྐྱེད་ལ་བརྟེན་ཏེ། ཁོང་རྣམ་པས་ང་ཚོའི་འབད་འབུངས་ལ་བརྟེན་ནས་ང་ཚོ་ཡང་འདི་ལྟ་བུའི་ཡང་དག་བསྟན་པའི་ཁིར་གི་མེ་རོ་སླར་བསླངས་ཏེ། ད་ཚོད་དེ་ཇོ་ནང་བསྟན་པའི་གནས་གཞི་འདི་ལྟ་བུ་ཟིག་སུ་དང་གང་གིས་འགྲོ་བའི་མི་ཤེས་སའི་གནས་ཟིག་ལ་ཆོས་བཤད་སྒྲུབ་གང་གི་ཆ་ནས་འགྲོ་འགྲན་པའི་ཟླ་དང་བྲལ་བ་ཡིན་ནི་དེ་ཁོང་རྣམ་པའི་བཀའ་དྲིན་ཡིན་པ་དང་། ང་ཚོ་ཡིན་རུང་ཆོས་ལ་མཇལ་བའི་སྐལ་བ་ལྡན་ནི་དེ་ཆེས་བསོད་ནམས་ཀྱི་གནས་རེད། དེས་ན་ང་ཚོས་བསོད་ནམས་ཀྱི་ངོས་མ་ཟིན་ན། ད་ཅིག་ཆི་ཟེར་དགོས་ནི་རེད་བོ། སྤྱིར་གྱི་དེའི་ཁིར་གི་ཆོས་སྒྲུབ་ན་གང་གང་སྦྱང་དགོས་ན། ང་ཚོ་རང་གི་ཁིར་གི་ཁྱད་ཆོས་དང་ཡོན་ཏན་དེ་ངེས་པར་དུ་རྟོགས་དགོས་ཀྱི་ཟེར། དེས་ན་དཔེར་ན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདིའི་ཡོན་ཏན་དང་ཁྱད་ཆོས་དེ་ཚོ་རྟོགས་ན། ང་ཚོ་ངེས་པར་དུ་སངས་རྒྱས་པའི་ཁིར་གི་ཡིད་ཆེས་འབྱུང་ཐུབ་ནི་རེད། ཁམས་དྲུག་ལྡན་རྡོ་རྗེའི་ལུས་རྟེན་འདི་ང་ཚོ་ཐོབ་ཟིན་པ་ཡིན་པའི་དབང་གིས། ད་ལྟའི་ཧང་གི་འཇིག་རྟེན་འདི་ན་ཐོབ་བྱ་གཞན་པ་ཟིག་ཐོབ་རྒྱུ་ཡོད་མ་རེད། འཇིག་རྟེན་གྱི་ད་ཁིར་གི་གི་ཆེ་འདི་མཚོན་ན། དེས་ན་དེ་ལྟ་བུའི་ལུས་རྟེན་ཁྱད་དུ་འཕགས་པ་ཟིག་ང་ཚོ་ཐོབ་ཡོད་ན། དེ་ཆུད་ཟོས་སུ་མ་སོང་སྟེ། འདི་ལྟ་བུའི་སྒྲུབ་པ་ཉམས་ལེན་ཡང་དག་པ་ཟིག་བྱས་ན། ད་ངོ་མའི་ཁིར་གི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་ཁིར་གི་ཡང་སྲིད་འགྱུར་ཐུབ་ནི་རེད། དེ་མ་ཚད་པའི་ང་ཚོ་འདི་ལྟ་བུའི་ཆོས་ཟབ་མོ་ཟིག་ཡོད་པ་ཡི་ཉམས་སུ་བླངས། རྒྱུད་ད་ཅིག་ཨུམ་འགྱུར་དེ་ཉི་མ་ཁ་ཤས་ཟིག་གི་རིང་ལ་འབད་འབུངས་བྱས་པ་ལ་བརྟེན་ཏེ། ད་དཔེར་ན་རང་གི་ཁྱིམ་མ་བཟང་འགྲོ། ཁྱོད་རང་གི་ཁྱིམ་འདི་རྒྱན་ཡིན་ནི་རེད། ཁྱོད་རང་གི་ཁྱིམ་གྱི་གཟི་བརྗིད་ཡིན་ནི་རེད། ནོར་ལྟ་བུ་ཡིན་ནི་རེད། ཁྱོད་ཁྱིམ་བདག་ཡིན་ན། ཁྱོད་རྒན་འཁོགས་ཡིན་ན། གང་ཡིན་རུང་ཁྱིམ་གྱི་གཟི་བརྗིད། ཁྱོད་ཁིར་གི་འདིའི་རྒྱུ་འབྲས་ཡ་ཡིད་ཆེས་པ། བདེན་བཞིའི་གནས་ལུགས་ཀྱི་དོན་རྟོགས་པ་ཟེར་ན་ཆོག་གི། ད་དེ་ང་ཚོས་སྦྱོང་བ་བྱེད་ཀྱི་ཡོད་ནི་རེད། དེ་ནས་ངོ་མའི་ཅིག་ནང་མཐུན་ནང་མཐུན་ཟེར་གྱི་མེད་གི། ལག་ཕྲེང་བ་མ་ཆད། སེམས་མ་ཡིན་འགྲོ་གི་ར། ཆོས་དང་འབྲལ་མེད་དུ་ཡང་དག་པའི་སྒོ་ནས་ཉམས་ལེན་མཛོད་ཅིག། ཞལ་ངོ་འཛུམ་གྱིས་ནི། སེམས་པ་དགའ་གཏོང་བའི། ཁ་མི་མང་དོན་མི་མང་། གཅིག་གི་ལས་རྒན་རིམ་པ་ཟིག་ན་རྒན་པ་ཟིག་གི་གཟི་བརྗིད་ལྡན་ནི། ཁྱིམ་བདག་ཟིག་ཡིན་རུང་བརྩི་སྲུང་བྱེད་སའི་གནས་ཡིན་ནི། ལོ་ཆུང་བྱིས་པ་ཟེར་འགྲོ་གི་ར། དེ་ར་དེ་སློབ་སྦྱོང་བྱེད་ས། རྨང་གཞིའི་སློབ་གསོ་ནི་ཡིན་ནི་རེད་དེ། ཆོས་ཁུར་གི་གཟི་བརྗིད་དུ། ཆོས་དེ་རྣམ་པར་རིག་བྱེད་མ་ཡིན་གྱི་གཟུགས་དེ་དད་པ། བྱམས་སྙིང་རྗེ། ད་ཁྱེད་ཅག་གིས་དེ་རིང་སང་འདི་ན་ཆོས་སྒྲུབ་གོ་ནི་པར་མང་པོ་དྲ་ཐོག་ན་འགྲོ་གོ། དད་པ་རྣམ་དག་བྱེད་གོ་ནོ། རང་གི་ཆོས་ཉམས་ལེན་བྱེད་གོ་ནོ། དེ་པར་རིས་དེ་དག་ཐམས་ཅད་དུ་ཆེས་མཛེས་སྡུག་ལྡན་པ་ཟེར་གོ་ས་བོ་ད་རེད། བཅོས་མ་མ་ཡིན་པ་ལྷག་བསམ་རྣམ་པར་དག་པའི་སྒོ་ནས་དད་པའི་གཟུགས་རིས། སྙིང་རྗེའི་གཟུགས་བརྙན། དེ་ཧང་གི་མཛེས་སྡུག་ཟིག་འཛམ་གླིང་ནང་ལ་ཡོད་ནི་མ་རེད། དེའི་དབང་གིས་ང་ཚོ་བོད་གངས་ཅན་འདི་ཆོས་ས་ཆོས་ཡུལ། ཆོས་ཐམས་ཅད་ཀྱི་དག་ཞིང་ཟིག་རེད། ཐམས་ཅད་ཀྱི་དོན་དུ་བྱེད་དགོས་ནི་ར། ཕལ་ཆེར་མང་ཚོགས་ཀྱི་གཟི་བརྗིད་དང་ཕལ་ཆེར་རིག་ལས་ཀྱི་རེད། སྤྱིར་གི་དེ་དག་ཐམས་ཅད་ཀྱི་ཁུངས་ལུང་ད་ཅིག་གི་འཕགས་པའི་དགེ་འདུན་དེ་ཙམ་བཤད་མི་དགོས་པ་རེད། ད་ནི་ཡང་མི་སེར། ཡུལ་སྐོར་སྤྲོ་འཆམ་པ་རིག་གནས། ད་ཅིག་ཞིབ་འཇུག་བྱེད་མཁན་འདི་མང་ཟིག་གི་ཆི་ཙམ་མཐོང་དགོས་ནི་རེད་ཟེར་ན། ང་ཚོ་ས་གནས་ཀྱི་ཆོས་དད་མང་ཚོགས་དུ་ཁོང་ཚོས་མཐོང་ཐོས་མངོན་གྱུར་མངོན་སུམ་དུ་མཐོང་བཞིན་པ་དེ་རེད། ད་ང་ཚོ་ལ་བསམ་མཚོན་ན། དཔེར་ན་གནས་མཇལ་ལྷ་ས་དེ་ཟིག་ལ་མ་སོང་ན་ཡང་། ད་རྒན་པ་ད་ལོ་ལོན་ཆགས་ཀྱི་ད་ཁྱེད་ཀྱི་རྟེན་སོ་སོའི་མདུན་དུ་སོང་སྟེ་སྨོན་ལམ་འདེབས་ཁོ་ནོ། དེ་དག་གི་ཚིག་ར་ཧ་ར་ཉན་ན། དེ་དག་གི་རྣམ་འགྱུར་ར་ཧ་ར་བལྟས་ན། ཆེས་གཟི་བརྗིད་ལྡན་པ། དེ་ཆེས་ཁ་ནང་ནས་བཤད་ཁོ་ནོ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ཅིའི་ཕྱིར་དུ་ཟེར་རེ་ཕྱག་འཚལ་བ། མཆོད་པ་འབུལ་བ་ལ་སོགས་པའི་ཁྱེད་ཀྱི་སྒྲུབ་པ་བྱེད་ཁོ་ནོ་དེ། ཆེས་མཛེས་སྡུག་ལྡན་པ་འཛམ་བུ་གླིང་འདི་ན་ཡོད་ནི་མ་རེད། དེའི་སྲོལ་རྒྱུན་ཡག་པོ་དེ་ཡོད་ནི་མ་རེད། ད་དཔེར་ན་ཡང་ཅིག་གནས་ལུགས་རྒྱུ་མཚན་མང་བོ་ཟིག་མ་ཤེས་ནས་ཁ་ཙམ་ཡིན་ན་ཐང་ད་ནི་ཁ་ཙམ་དེ་ཡང་འཇིག་རྟེན་འདི་ན་དཀོན་པ་ཡིན་ནི་རེད། དེའི་དབང་གིས་འཛམ་བུ་གླིང་འདིའི་སྟེང་ན་ད་མི་རིགས་རྣམ་པ་སྣ་ཚོགས། ད་ཅིག་ཁིར་གི་རིག་གནས་ཀྱི་རྐང་རྒྱ་ཆེན་པོ་ཡོད་ས། དེ་མོ་ཡོད་ནི་རེད། དཔལ་འབྱོར་རྒྱས་ས། རྣམ་པ་སྣ་ཚོགས་ར་ཡོད་ནི་རེད། དཔལ་འབྱོར་མེད་ས། ང་ཚོ་ལས་དབུལ་ས། དེ་མོ་ཡོད་ནི་རེད། ད་ནི་ཡིན་ན་ཡང་དེ་དག་ཐམས་ཅད་ལ་དེ་མོ་གི་སྲོལ་རྒྱུན་དང་ནི་ཆོས་ལུགས་ཡོད་པ་མ་དར་ནི་དབང་གི་ངོ་མས་ཅིག་རྒྱུ་མེད་ནས་ཐོབ་པ། བསམ་བློ་དཔལ་ཡོད་ན་གཞན་དེ་ད་ངོ་མས་ད་ལྟ་བརྩིས་ན་ཡང་ཅིག་བཀུར་སྟི་མེད་པའི་ཚིག་ལ་ནི་རེད། ད་ནི་ཅིག་ད་ཅིག་ཀུན་སྤྱོད་སྡུག་ཆགས་པ། ད་དེ་མོ་མང་བོ་ཡོད་ནི་རེད། ད་ས་ཟ་དགོས་ནི། ཐད་ཀར་གི་ད་ཅིག་དེ་མོ་གི་རྣམ་པ་སྣ་ཚོགས་ཀྱི་ཟིག་ཉན་ཡོད་ཀ། ད་དུང་ཅིག་མང་བཤད་ན་སྟབས་མི་བདེ་གི། ད་ནི་ད་ང་ཚོ་ས་དབུལ་ས་གང་ལྟར་ཀྱང་གནས་འདི་ལྟ་བུའི་ད་རུང་དབུལ་སེལ་ཞིག་མེད་སའི་གནས་རེད་ལ། དེ་མོ་གི་གནས་ཡིན་ནི་རེད། ད་ནི་ཡིན་ན་ཡང་འཛམ་བུ་གླིང་གི་དབུལ་ས་གང་ཟིག་ག་བསྡུར་ན་བསམ་བློའི་ཐོག་ནས། ད་མདོར་ན་གང་ལྟར་ཀྱང་རིག་གནས་ཟེར་ས་དེ་རེད། རིག་གནས་ཀྱི་ཐོག་ནས་ང་ཚོ་ལྟ་བུའི་དེ་མོ་གི་གནས་ཕུན་སུམ་ཚོགས་པ་དང་ཆེས་དཀོན་པ་ཡིན་པའི་དབང་གིས་ངོ་མས་ཅིག་སྒྲུབ་པ་ཉམས་ལེན་དང་ཁ་ཆོས་ཕྱོགས་ལ་ཟིག་འཁོར་ནི་དེ། དེའི་ཧང་གི་གཟི་བརྗིད་ཟིག་དང་ནི། དེའི་ཧང་གི་རིན་ཐང་ཟིག་དང་ནི། དེའི་ཧང་གི་ལ་རྒྱ་ཟིག་དང་ནི། དེའི་ཧང་གི་མཛེས་སྡུག་ཟིག་འཇིག་རྟེན་འདི་ན་ཡོད་ནི་མ་རེད་ནི། ཁྱེད་རྣམ་པས་ཉམས་ལེན་བྱེད་པ་དེ་ཅིག་ཡང་དོན་དག་ཆུང་ཆུང་ཟིག་མ་རེད། མི་རིགས་ཟིག་གི་ཕ་གི་མདུན་ལམ་རེད། ཁྱིམ་ཚང་གཅིག་ག་དེ་མོ་གི་ཆོས་པ་རྒན་རིམ་གཅིག་ཡོད་ན། དེའི་ཁྱིམ་དེ་ཁིར་གི་སྲོལ་རྒྱུན་གི་རིག་གནས་རླབས་པོ་ཆེ་ཟིག་ཆགས་ཐུབ་ནི་རེད། འཇིག་རྟེན་གྱི་གྲུབ་ཆ་རྨང་གཞིའི་འདི་ལྟ་བུའི་ང་ཚོ་མི་རིགས་འདི་གོང་འོག་གཅིག་ཏུ་གྲུབ་པའི་རྟེན་འབྲེལ་རེད། ད་སྔ་ཡན་ཆོད་དེའི་རང་བཞིན་ནས་འདུག་ཅི་རུང་བའི་ཕར་གྱི་བོད་ཡིག་ཟིན་ཏེ་ལོ་ངོ་སྟོང་ཕྲག་ཁ་ཤས་ཀྱི་རིང་མི་རིགས་འདི་དེ་ལྟ་བུའི་སྤྱོད་བཟང་ཡོང་ནི་རེད། ང་ཚོ་གོང་འོག་གཅིག་ཏུ་གྲུབ་པའི་འདུག་ནོ་ཁ་ཚང་རིག་གནས་ཀྱི་བྱེད་ལས་ལ་བརྟེན་ནི་རེད། ད་ཚོད་མི་རིགས་ཆུང་ཆུང་མི་གྲངས་ཉུང་ཉུང་ཟིག་ག་འཛམ་བུ་གླིང་གི་ཅིག་གུས་ཞབས་བྱེད་ཁོ་ནི་དེ་ང་ཚོའི་རིག་གནས་ལ་རག་ལས་ནི་རེད་ནི། ཁྱེད་རྣམ་པས་ཅིག་དེ་མོའི་ཀུན་སྤྱོད་ཡོད་པ་དེ་ངེས་པར་གི་རྒྱུན་འཁྱོངས་ཡག་པོ་བྱེད་ཐུབ་དགོས། ཉི་མ་ཁ་ཤས་ཀྱི་རིང་མ་ཚད་པའི་རང་ཕྱིར་ཕ་ཁྱིམ་ལ་ལོག་སྟེ་ཉིན་རེ་བཞིན་ཟིག་གི་ཅིག་ཁིར་གི་ཉམས་ལེན་དེ་བརྩོན་པ་བྱེད་རྒྱུ། ད་ནུབ་ཐུན་ནང་ཐུན་ཟེར་ན། ད་མདོར་ན་གང་ལྟར་ཀྱང་ཅིག་ཁིར་གི་ཆོས་དེ་ཆོས་བྱས་ནས་འགྲོ་ཟེར་དགོན་ནང་ང་ཅིག་ཡོང་ནི་ཙམ་མ་ཡིན་པའི་ཆོས་དང་ནི་རང་གི་འཇིག་རྟེན་གྱི་ཀུན་སྤྱོད་དེ་དང་ནི་ཁིར་གི་དབྱེར་མེད་དུ་ཁིར་གི་འདྲེས་ཐུབ་ན། ད་གཟོད་ཆོས་ཆོས་སུ་སོང་ནི་རེད་མ་གཏོགས་པའི་ཆོས་སྒྲུབ་ནས་སོང་ནས་ཟེར་དགོན་ནང་ང་སོང་ནས་ཅིག་འདོན་པ་རེ་འདོན། ཡུལ་སྐོར་སྤྲོ་འཆམ་རེ་བྱས། དེ་ནས་ཕྱིར་ཕ་ཡུལ་ལ་ཡོང་ནས་ད་ལྟ་གི་དེ་ཆགས་སྡང་དགྲ་གཉེན་ཏག་ཏག་བྱུང་བསྡད་ན། ད་ལྟ་ཆོས་པ་ཡིན་ནམ་ཅི་ཆ་ཡིན་ནི་རེད་འདི། ཐམས་ཅད་ཀྱི་དེ་ཕྱོགས་ལ་མ་འདོན་དགོས་གི། ཡིན་ན་ཡང་དེ་ལྟ་བུའི་རང་བྱུང་གི་ཁོར་ཡུག་དེ་ལྟ་བུའི་ ཆི་ལ་གོ་ལྷུན་ཆགས་ཀྱི་ཁོར་ཡུག་གུ་ཡངས་པའི་ཁོར་ཡུག་ལྷད་མེད་ཀྱི་ཁོར་ཡུག་ཏུ། ད་སྔ་ཡན་ཆོད་ང་ཚོ་ས་གནས་འདི་ཞིང་ལས་འབྲོག་ལས་ཀྱི་ས་ཆ། དྲོད་ཀྱི་ནང་བཞིན་དུ་ཁིར་གེ་འཚོ་བཞིན་པའི་གནས་དེ་ལྟ་བུ་ཟིག་མཚོན་ན། ཅིག་མ་ཉམས་ཤིང་ཁིར་གེ་ད་རྒྱུན་སྐྱོང་བཞིན་པ་རེད། ཧ་ར་བལྟས་ན་ཡང་ཅིག་ལོ་ཆ་ཤས་ཟིག་གི་ནང་ནས་གོང་འཕེལ་དུ་འགྲོ་བཞིན་པའི་ཚུལ་ཙམ་ཟིག་རེད། ཡིན་ན་ཡང་ད་ཅིག་ཕྱིའི་ཡུལ་ཅན་དུ་ཧ་ལས་པའི་ཁག་པོ་ཟིག་རེད། དཀའ་མོ་ཟིག་རེད། ཆི་ཟིག་རེད་ཟེར་ན། ང་ཚོའི་སའི་གོ་ལ་ཆུང་ཆུང་འདི་རིག་གནས་སྣ་མང་ཟིག་གིས་བཟོ་བ་ནི་རེད། འདུ་ཤེས་སྣ་མང་ཟིག་གིས་བཅིངས་བ་ནི་རེད། དེ་ནས་རིན་ཐང་མང་བ་ཟིག་གིས་བཅིངས་བ་ནི་དབང་གིས་ང་ཚོ་ཁིར་གི་འཇིག་རྟེན་གྱི་འགྱུར་བ་བྱེད་སྟངས་དེ་དང་། ང་ཚོའི་ཁིར་གི་བསམ་བློ་དང་འདུ་ཤེས། དེ་དག་ཐམས་ཅད་དུ་རྩ་བའི་ལམ་ཁ་ཟེར་ན་དེའི་ཁིར་གི་ཁ་ལོ་བསྒྱུར་མཁན་ཡོད་ནི་མ་རེད། ང་ཚོ་བྲན་ཁ་ཟིག་ན་ནི་རེད། ང་ཚོའི་བསམ་བློ་འདི། དེ་ན་ད་ལྟ་ཆི་ཟིག་ཡོང་ནི་རེད་ཟེར་ན། སྤྱིར་གྱི་ཆབ་དཔལ་རིག་གསུམ་གང་གི་ཆ་ནས་བཤད་ན། འཇིག་རྟེན་འདི་ཅིག་ཅུང་ཙམ་ཟིག་ཅིག་ཅིག་གི་བཟོ་ལས་ཀྱི་རང་བཞིན་ཟེར་ན། བརྡ་འཕྲིན་གྱི་དུས་རབས་ཟེར་ན། རྒྱལ་སྤྱིའི་རང་བཞིན་ཟེར་ན། ཚོང་ལས་རང་བཞིན་ཟེར་ན། དེ་མོ་ཟིག་གི་ཁ་ལོ་བསྒྱུར་འདུག་ཟེར་རུང་ནས་འཛམ་གླིང་འདི་འགྱུར་ལྡོག་ཆེན་པོ་འགྲོ་དང་འགྲོ་བཞིན་པ་རེད། དཔེར་ན་ནུབ་ཕྱོགས་ཀྱི་བསམ་བློ་འདི་མཚོན་ན། ད་ཅི་ཡོད་ཅི་ཡིན་དེ་རང་སང་ནས་ཡོངས་ཁྱབ་རིན་ཐང་ཟེར་བའི་མང་པོ་གཏོང་ནི་བྱེད་སའི་གནས་མང་པོ་ཡོད་ནི་རེད། ད་ནི་དེའི་རིག་གནས་དེ་དག་ཐམས་ཅད་དུ་སྤྱིར་འབྱུང་ཁུངས་འདྲ་བོ་ཆོས་ལུགས་ལས་མཆེད་པ་ཡིན་ཀྱང་། ཁོ་ཚོའི་ཆོས་ལུགས། ཁོ་ཚོ་བོད་ས་གི་ས་གནས་ན་དར་བཞིན་པའི་ཆོས་ལུགས་དེ་ལས་མཆེད་པ་ཡིན་ན་ཡང་། ཆོས་ལུགས་ལ་རྒྱབ་ཀྱིས་ཕྱོགས་ཏེ། དེ་ནས་མཆེད་པའི་ད་ཅིག་མཚན་ཉིད་རིག་པ་ཟེར་ན། ད་ཅིག་ཚན་རིག་ཟེར་ན། དེ་དག་ཐམས་ཅད་ཀྱི་མངའ་དབང་བསྒྱུར་ནས། ད་འུ་ཅག་གི་འཕྲུལ་ཆས་ལ་སོགས་པའི་བཟོ་རིག་ད་དེ་གི་དེ་བརྡ་འཕྲིན། ད་དེ་རིང་སང་ཉིན་གྱི་འཇིག་རྟེན་ཤེས་བྱ་གི་ཐད་ན་ཧ་ལས་པའི་དར་ཁྱབ་རྒྱ་ཆེན་པོ་འགྲོ་གི་ཡོད་ན་ཡང་། བསམ་བློ་གི་ཐོག་ནས་ཅིག་ལྷ་མི་གཙོ་མྱི་གཙོ། ཁིར་གི་འཇིག་རྟེན་ཕྱི་མ་མི་གཙོ་ད་མི་གཙོ། གཞན་མི་གཙོ་རང་གཙོ་བོ་རེད་ཅིག་བདག་གཅེས་འཛིན་གྱི་བསམ་པ་དེ་ཧ་ལས་པའི་རྒྱ་ཆེན་པོ། དེ་ཁིར་གི་ཆི་ཟེར་དགོས་འགྲོ་མངོན་ལྐོག་མེད་པ། དེ་ཅིག་ཁིར་གི་ངོ་ཚ་མེད་པའི་སྒོ་ནས་རང་དོན་རྐྱང་རྐྱང་འབད་ན་འབད་ཆོག་ཆོག་དུ་འབད་ན་ཁིར་གི་གཟི་བརྗིད་ཟིག་ག་བརྩིས་ཏེ། རང་གཅེས་འཛིན་གྱི་ཆེད་དུ་རྒྱལ་ཁབ་ཀྱི་རྒྱལ་ཁབ་བརླག་གནས་ལུགས་རྒྱུ་མཚན་མེད་པའི་སྒོ་ནས་གཅིག་གིས་གཅིག་གི་མགོ་བཅོམ་ནས། ངོ་མས་ང་ཚོའི་འཇིག་རྟེན་འདི་དུད་འགྲོའི་རྣམ་པ། དཔེར་ན་རྒྱ་མཚོའི་ནང་གི་ཉ་རྩམ་ལྟ་བུའི་རྣམ་པ་འདྲ་ཟིག་ལ་ཆགས་དང་ཆགས་བཞིན་པ་ཡིན་ནི་རེད། དེ་ཧ་ལས་པའི་འཇིགས་སུ་རུང་བའི་ནི། ཁྱེད་ཚོས་ཅིག་དེ་རིང་སང་ཉིན་གྱི་གསར་འགྱུར་ཟེར་གྱི་མེད་གི། དེ་མོ་དེ་ཧ་ར་གཟིགས་ཞིབ་གནང་ན་དེ་མོ་མང་མང་ཡོད་ནི་རེད། དེ་ཆ་ག་ཧ་ལས་པའི་ཉེན་ཁའི་གནས་ཡིན་ནི་རེད། ཁ་སང་དེ་རིང་བཟོ་ཡང་གསར་འགྱུར་འགོད་མཁན་རེ་གིས་དྲི་བ་མཛད་གི་ཡོད། ད་ང་ཚོས་རྡུལ་ཕྲན་མཚོན་ཆ་གི་བེད་སྤྱོད་བྱས་འཛམ་གླིང་འདི་འཁྲུག་ལོང་བྱུང་ན་ཅི་བྱེད་ཟེར། ཨུ་རུ་སུ་གིས་ཕུ་ཅིན་ལ་དྲི་བ་བྱེད་དགོས། ད་ནི་ཨུ་རུ་སུ་ཕུ་ཅིན་གིས་དེའི་དྲི་བ་བྱེད་མཁན་དེ་ཁྱོད་ཁ་ཐ་ལས་བྱོས་ཟེར་ཟེར་གོ། དཔེར་ན་དེ་ལྟ་བུའི་ཅིག་གནད་འགག་གི་གནས་ངོ་མས་འཇིགས་སུ་རུང་བ་ཟེར་ནི་རེད། ད་དེ་མི་ཆ་ག་ཅིག་ཡོད་ཁྱེད་ཀྱི་འཇིག་རྟེན་གྱི་བྱ་བྱེད་གནས་ཚུལ་ཏག་ཏག་རེད། ཁྱེད་རྣམ་པས་ཆོས་སྒྲུབ་ཁོ་ན་ཟིག་ག་མང་བ་བཤད་སྐབས་བསྡད་ན་དོན་ཡོད་མེད་ཀུན་ཡིན་ནི་རེད། ད་ནི་ད་ཆོས་པ་རྣལ་མ་ཟིག་ཡིན་པར་བྱེད་པ་ལ་ངེས་པར་གྱི་འཇིག་རྟེན་གྱི་གནས་ཚུལ་དེ་གསལ་ཞིང་ཕྲ་བ་ཅུང་ཙམ་ཤེས་དགོས་ནི་རེད། ཆོས་ལུགས་ཟེར་གོ་ནི་དེ་ཅིག་ཡོན་ཏན་ཤེས་པའི་ཐོག་ནས་དད་པ་བྱེད་རྒྱུ་ཟིག་ད་ནི། ཁྱད་པར་ཤེས་པའི་སྒོ་ནས་ཕྱིར་མི་ལྡོག་པ་ཟེར་བཤད་གོ་ནི་རེད། དད་པ་རྣམ་དག་ཏུ་དེ་ནས་སྐྱེ་དགོས་ནི་རེད། ཁྱད་པར་ཤེས་ཟེར་གོ་ནི་དེ་རིག་གནས་སོ་སོའི་ནང་ནས་ནང་ཆོས་དེ་ཁྱད་འཕགས་དེ་གང་ལ་བབ་དགོས། དེའི་ཁྱད་ཆོས་དེ་གང་ལ་བབ་ནི་དེ་ཅུང་ཙམ་ཟིག་རྟོགས་ན་ང་ཚོས་ངེས་པ་ཅན་གྱི་སེམས་གཏིང་ནས་དད་པ་ལྷད་མེད་ཟིག་འབྱུང་ཐུབ་ནི་རེད། དེའི་དབང་གིས་འཇིག་རྟེན་གྱི་གནས་ཚུལ་དེ་ད་མཐར་ཐུག་གིས་བཤད་ན་འུ་ཅག་གི་བཤད་གོ་ནོ་འཇིག་རྟེན་ཟེར་ན་འཁོར་བ་ཟེར་ན་ད་འཁོར་བ་ཟེར་ན་ད་མདོར་ན། བཤད་བྱ་ཅུང་ཙམ་ཉོག་གི་ཡོད་ཁུལ་དང་། ད་མདོར་ན་འཁོར་བ་ཟེར་ན་ད་ང་ཚོ་གནས་བཞིན་པའི་གནས་མལ་འདི་རེད། ད་ཅིག་སྣོད་ཀྱི་འཇིག་རྟེན། བཅུད་ཀྱི་སེམས་ཅན་དེ་དག་ཐམས་ཅད་དུ་འཁོར་བ་ཟེར་ས་བོ་དེ་རེད། སྡུག་བསྔལ་བདེན་པ་ཟེར་བའི་མཐར་ཐུག་བཤད་ན་དེ་སྡུག་བསྔལ་གྱི་རང་བཞིན་ཡིན་ཟེར་གོ་ས་བོ་འཇིག་རྟེན་གྱི་གནས་ཚུལ་འདི་རེད། དེ་འཇིག་རྟེན་གྱི་གནས་ཚུལ་དེ་ང་ཚོས་ཞེ་གི་གསལ་ཞིང་ཕྲ་བ་ཟིག་མ་གོ་ན། དེ་སྡུག་བསྔལ་གྱི་རང་བཞིན་དུ་ང་ཚོས་མ་རྟོགས་དུས་ནས་སྡུག་བསྔལ་བདེ་བར་བཟུང་སྟེ་ད་ཆོས་སུ་སྒྲུབ་ཚུལ་ཡོད་མ་རེད། དེའི་དབང་གིས་ང་ཚོས་སྡུག་བསྔལ་ཤེས་པར་བྱ་ཟེར་བའི་འཇིག་རྟེན་འདི་སྡུག་བསྔལ་གྱི་རང་བཞིན་ཡིན་ནི་དེ་ང་ཚོས་ངོ་མས་ཞིབ་ཞིང་ཕྲ་བའི་ཐོག་ནས་བརྟག་དཔྱད་ཡག་པོ་བྱས། ཚན་རིག་ག་བརྟེན་དགོས་ན། མཚན་ཉིད་རིག་པ་བརྟེན་དགོས་ན། གང་ལ་བརྟེན་ནས་ཁྱེད་ཀྱིས་བརྟག་དཔྱད་ཡང་དག་པ་ཟིག་བྱས་ཡོང་ན། ང་ཚོའི་ནང་ཆོས་དེ་རྒྱུ་མཚན་ལྡན་ན་གནས་ལུགས། འོ་ཡ། རིག་པ་ལ་བརྟེན་ནས་ཁྱེད་ཀྱིས་འགྲེལ་རྒྱག་དགོས་ནི་ཡིན་པའི་དབང་གིས། རང་བཞིན་གྱི་ཅིག་རྨོངས་དད་ཙམ་དང་ཆོས་ལུགས་གཞན་དང་ནི་མ་འདྲ་ནས་ཁྱེད་ཀྱི་ཐུན་མོང་མ་ཡིན་པའི་གཞན་གྱི་ཡིན་རུང་། འོ། ནང་ཆོས་དེ་ཆོས་ལུགས་རྐྱང་རྐྱང་ཟིག་མ་རེད་དེ། མཚན་ཉིད་རིག་པ་རེད། ནང་ཆོས་དེ་ཆོས་ལུགས་རྨོངས་དད་ཟིག་མ་རེད་དེ། ཚད་མ་རིག་པ་རེད། དེ་ཚན་རིག་རེད་ཟེར་བཤད་གོ་ནི་དེ་ཚན་རིག་དང་ནི་རྒྱབ་མ་འགལ་ཞིང་། ད་རུང་ཁིར་གི་མཚན་ཉིད་རིག་པ་ལས་ཀྱང་གཏིང་ཟབ་པ། དེ་ཡིན་པའི་དབང་གིས་ད་ལྟ་ང་ཚོའི་ས་གནས་འདི་ལྟ་བུ་ཙམ་མཚོན་ག་ཅིག་ད་ན་མཚན་ཉིད་རིག་པ་གནང་མཁན་གྲངས་མེད་པ་དེ་ར་ཕེབས་དང་ཕེབས་བཞིན་པ་རེད། ཧ་ཧྥོ་ཟེར་གོ་འདྲ། ཡན་ཅིན་ཟེར་གོ་འདྲ། ཝི་ཇི་ནི་ཡ་大学ཟེར་གོ་འདྲ། འཇར་མན་ཟེར་གོ་འདྲ། འཇར་པན་ཟེར་གོ་འདྲ། དེ་མིན་གི་མཚན་ཉིད་རིག་པའི་དགེ་བཤེས་ལོ་རེ་ལོ་རེར་ཙི་ཙི་གྲངས་མེད་དེ་ཡོང་ནས་ང་ཚོ་བགྲོ་གླེང་བྱེད་དང་བྱེད་བཞིན་པ་རེད། དེ་དག་ཐམས་ཅད་ལ་ཞིབ་འཇུག་ཙམ་མ་ཡིན་པའི་གཏིང་ཟབ་ས་ཟིག་གི་ཐོག་ནས་ཆོས་ལུགས་ལ་ངེས་ཤེས་འདྲོངས་ཏེ། དེ་ཆོས་ཀྱི་སེམས་གཏིང་ནས་ཁེལ་བའི་ཆོས་པ་དགའ་དད་སྐྱེ་གི་ཡོད་ཀ། ཡིན་ན་ཡང་དེ་ཚོ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་ང་ཚོ་ལྟ་བུའི་དེ་མིན་གྱི་ཁོར་ཡུག་ཡག་པོ་ཆགས་པ་མ་རེད། བསམ་བློ་དང་ནི་ཤེས་ཡོན་གྱི་ཐོག་ནས་དེ་ཆ་ག་བསམ་གཞིག་ནན་མོ་བཏང་ཤེས་ནི་རེད། འཇིག་རྟེན་འདི་ཁྱེད་ཚོ་ཅིག་རིག་གནས་དར་ཁྱབ་ཆེ་སོང་བའི་དབང་གིས་ཐེ་ཚོམ་ཟ་ཡིན། ད་ང་ཚོའི་ཁེར་གི་རང་དོན་རྐྱང་རྐྱང་ཟིག་ག་འབད་དེ། ཚོང་ལས་རྐྱང་རྐྱང་ཟིག་ག་འབད་དེ། ཁེར་གི་གཞན་བློས་བཏང་ནས་རང་དོན་རྐྱང་རྐྱང་འབད་ན་བདེ་བ་ཐོབ་གི་ཡོད་མེད་ད་བརྟག་དཔྱད་བྱས་ན་བདེ་བ་ཐོབ་གི་མ་རེད། དེ་ལས་ལྡོག་སྟེ་སྡུག་བསྔལ་རྣམ་པ་སྣ་ཚོགས། ནད་རིགས་རྣམ་པ་སྣ་ཚོགས། དེ་དག་ཐམས་ཅད་དུ་བདག་གཅེས་འཛིན་ནས་བྱས་ན་རྐྱང་རྐྱང་ཡིན། དེའི་དབང་གིས་འཇིག་རྟེན་འདིའི་ནང་གི་ཚད་ཐིག་མེད་ནས། དཔེར་ན་ཟས་རིགས་ཀྱི་ནང་ལ་དུག་བྱེད་ཅིང་། ཁ་ཚང་མ་ཚོང་ལས་ཀྱི་རྣམ་པ། ཐ་ན་ང་ཚོ་མི་སློབ་གསོ་རྒྱག་སའི་སློབ་གྲྭ། ང་ཚོའི་ཅིག་ཀུན་མཐོང་དང་ནི་སྤྱོད་པ། འཕྲིན་ཁང་གི་སློབ་གྲྭ་འགྲོ་ནོ་ར་ཚོང་ར་གི་རྣམ་པ། ནད་པ་ཁེར་གི་ནད་བཅོས་ས། ད་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་གནང་མཁན་གྱི་ལྷ་རྗེ། སྨན་ཁང་འགྲོ་ཚོང་ལས་ཀྱི་རྣམ་པ། མྱི་ཟིག་ག་མྱི་ཟིག་ག་བརྩི་གི་མེད་ཀ། མྱི་ཚོང་ཟིག་ག་བརྩི་གི་མེད་ཀ། དེ་དེའི་ལྟ་བུའི་རྣམ་པ་ཟིག་ལོག་གོ་ནི་དེ། འཇིག་རྟེན་འདིའི་ཁེར་གི་འཕེལ་འགྲིབ་ཀྱི་དབང་གིས་དབང་མེད་དུ་དེའི་རྣམ་པར་ཁེར་གི་སྤྱོད་དང་སྤྱོད་བཞིན་པ་ཡིན་པའི་དབང་གིས་སྡུག་བསྔལ་དུ་བཟོད་གླགས་མེད་པ། ད་སྡུག་བསྔལ་གསུམ་ནི་མ་འདུས་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་ནི་དེ། ད་ཁ་ཚང་བ་མི་རྟག་པའི་རང་བཞིན་ཡིན་ནོ་དེའི་དབང་གིས། དེ་ཁེར་གི་འགྱུར་བ་དང་ནི་སྡུག་བསྔལ་གྱི་རྣམ་པར་འདོར་ཐབས་མེད་པ། ཁེར་གི་ཁམས་གསུམ་དུ་སྡུག་བསྔལ་གྱི་རང་བཞིན་ཡིན་ནོ་དེ། ད་ཅིག་བསམ་གཞིག་ནན་མོ་བཏང་ན་མི་ཤེས་ནི་ཟིག་དང་མི་གོ་ནི་ཟིག་དང་སངས་རྒྱས་ཀྱིས་གསུངས་ནི་དེ་གནས་ལུགས་མེད་གི་ཟེར་ནི་ཡོད་ནི་མ་རེད། དེ་ན་ཡང་གཞན་པ་ཁ་ཅིག་གི་ཆོས་ལུགས་ཀྱི་འཇིགས་སྐུལ་རང་བཞིན། སྐྲག་སོང་བའི་མི་སེར་ཆ་ག་སྡུག་བསྔལ་གྱི་རང་བཞིན་ཡིན་ནི་རེད་ཟེར། དེ་ཆ་ག་སྐྲག་སོང་བའི་ཆོས་ལུགས་ག་ཞིག་གོ་ནི་ཟེར་བཤད་གོ་ནི་རེད། དེ་ལྟར་མ་རེད། ང་ཚོས་བཤད་གོ་ནི་སྡུག་བསྔལ་ཟེར་གོ་ནི་ཆོ་འོ་སྐྲག་ཟེར་གོ་ནི། ང་ཚོས་གནས་ལུགས་རྒྱུ་མཚན་བློ་གཟུ་བོར་གནས་པའི་སྟེང་ནས་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཨེ་རེད། སྡུག་བསྔལ་ཟེར་གོ་ས་གང་རེད་ཟེར་ན། ཟག་བཅས་ཉེར་ལེན་གྱི་ཕུང་པོ། ང་ཚོ་ད་ཚོད་ཀྱི་ཤ་ཁྲག་གི་ཕུང་པོ་དེ། ཨ་ཡ། དེ་འཁོར་བ་ཟེར་གོ་ས་བོ་དེ་རེད། འཁོར་ས་བོ་དེ་རེད། འཁོར་ནོ་ང་ཚོ་རྣམ་ཤེས་དེ་རེད། དེའི་བག་ཆགས་ལ་བརྟེན་ཏེ། དེ་ནས་འཁོར་བྱེད་དེ་གང་རེད་ཟེར་ན། ང་ཚོ་ལས་དང་ཉོན་མོངས། ཉོན་མོངས་ལ་བརྟེན་ནས་འཁོར་དོ་ན་འགྲོ་གང་རེད་ཟེར་ན། ལས་དང་ཉོན་མོངས་ལ། འཁོར་རྒྱུ་ང་ཚོ་འཁོར་ས་བོ་གང་རེད་ཟེར་ན། ང་ཚོ་ཁེར་གི་ལུས་ཕུང་འདི། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི། འཁོར་སའི་གནས་དེ་ད་ཁེར་གི་འགྲོ་བ་རིགས་དྲུག་ཁམས་གསུམ་འདི་སྡུག་བསྔལ་གྱི་རང་བཞིན་དུ་འཁོར་རེ། ཀུན་མཁྱེན་རིན་པོ་ཆེ་གིས་གསུང་གོ་ག་ང་ཚོ་མུན་པ་ཟིག་གི་ནང་འབུ་ཟིག་འཛིན་ནི་ལྟ་བུ། དེའི་ཁེར་གི་སྦྲང་མ་དེ་གང་ཟིག་ནས་འཁོར་གི་བསྡད་ན་སྡུག་བསྔལ་གྱི་རང་བཞིན་ཙམ་དང་ནི་མ་རེད། མ་རིག་མུན་ནག་གི་རང་བཞིན་དེ་ཡོད་མ་རེད། དེས་ན་དེ་ལྟ་བུའི་ཁེར་གི་སྡུག་བསྔལ་གྱི་རང་བཞིན་དུ། འཇིག་རྟེན་འདིའི་རང་བཞིན་དུ་ང་ཚོས་གསལ་ཞིང་ཕྲ་བ་ཟིག་ཅུང་ཙམ་ཟིག་དེའི་རང་བཞིན་དུ་ཧ་གོ་ཡི་ཡོད་མེད་ངོ་མས་ཅིག་གི་ནས་ཟིག་ཧ་གོ་ན་ཐག་རིང་ཟིག་ག་ལྟ་དགོས་ནི་མ་རེད། ཐག་ཉེ་རང་གི་ལུས་ཡང་འདང་ཟིག་རྒྱོབ་དང་། སྡུག་བསྔལ་གྱི་རང་བཞིན་ཨེ་རེད། ང་ཚོ་ཅིག་སེར་པོ་ཟིག་ཡོང་ན་གྲང་ངར་རང་འདང་ཟིག་རྒྱོབ། ང་ཚོས་ཁེར་གི་པུས་མོ་འདང་ཟིག་རྒྱོབ། ཞ་འདང་ཟིག་རྒྱོབ། ཐོད་པ་འདང་ཟིག་རྒྱོབ། ཐོད་ཀྱི་སྐྲ་འདང་ཟིག་རྒྱོབ། གདོང་གི་གཉེར་མ་འདང་ཟིག་རྒྱོབ། ད་ནི་སྡུག་བསྔལ་གྱི་རང་བཞིན་ནི་དེ་མང་བོ་ར་སྤྲོད་དགོས་ནི་མ་རེད། དེས་ན་དེའི་སྡུག་བསྔལ་དེ་དེ་མོ་གི་ཡང་ཅིག་སླ་མོ་ཟིག་རེད་ཟེར་ན་ཡིན་ནི་མ་རེད། དེའི་སྡུག་བསྔལ་ཚབས་ཆེན་པོ། སྡུག་བསྔལ་ཁེར་གི་མི་ཤིག་ཤིག་གི་ཁེར་གི་དེ་ལས་ཚབས་ལྗིད་པའི་ ཚ་མྱུར་གྲང་མྱུར་ལ་སོགས་པ་བཟོད་གླགས་མེད་པ། ད་ལྟ་བཤད་མི་དགོས་གི། འཇིག་རྟེན་འདིར་མཚོན་ན་འུ་ཅག་སྨན་ཁང་ཟེར་ན་ད་ནས་སོང་ད། ད་དེའི་ནང་གི་དེ་གའི་སྡུག་བསྔལ་དེ་བཟོད་གླགས་མེད་པ། སྐྱེ་དང་སྐྱེ་བཞིན་པ། རྣམ་པ་སྣ་ཚོགས་འབྱུང་དང་འབྱུང་བཞིན་པ་ཡིན་པའི་དབང་གིས་སྡུག་བསྔལ་དེ་བསམ་བློ་རྣལ་མ་ཟིག་གཏོང་ཐུབ་ནས་སྡུག་བསྔལ་དེ་འཇིགས་པ་ཚབས་ཆེན་ཟིག་ང་ཚོ་སྐྱེ་ཐུབ་བཏང་ན་ད་སྐྱབས་འགྲོའི་རྒྱུ་ཟེར་ས་བོ། དད་པ་དང་འཇིགས་པ་ཟེར་གོ་ནོ་དེ་སྐྱེ་ཡོང་དུས་ད་གཟོད་ང་ཚོ་དཀོན་མཆོག་གསུམ་མ་ཞེས་པའི་དེ་གའི་ཨང་ཅིག་གིར་གི་ཅིག་ལུས་ངག་ཡིད་གསུམ་པོ་དེ་གའི་སྐྱབས་བཅོལ་ཐུབ་ནི་རེད། དེ་དེ་གའི་རྒྱུ་དང་རྐྱེན་ཟིག་དགོས་ག། དཔེར་ན་ཁྱོད་ཅིག་ནག་ཟིག་ཟིག་མ་འོང་ན་ཁྱོད་མགོ་སྨན་མི་དགོས་ག། ཁྱོད་མགོ་ནག་ཟིག་གི་སྒྱེ་མོ་བཟོ་ན་ད་གཟོད་ང་མགོ་སྨན་ཟིག་ཡོད་ཟེར་གི་ཁྱབ་ས་ནས་འཇོག་འོང་། དཔེར་ན་ཁྱོད་ཁེར་གི་འཁོར་བ་སྡུག་བསྔལ་གི་རང་བཞིན་ནས་ནི་དེ་ངོ་མས་ཅིག་རང་གི་འགྲོ་གི་ར་མིག་མཐོང་ལག་ཟིན་གི་ཅིག་དེའི་ཁེར་གི་རྒྱུ་མཚན་དེ་ཟིག་མ་རྟོགས་དེ་གི་ནི་ང་ཚོ་ཁེར་གི་སྐྱབས་འགྲོའི་རྒྱུ་ཡག་པོ་ཟིག་ཆགས་ཐུབ་ནི་མ་རེད་ན། དེ་དབང་གི་འཁོར་བ་སྡུག་བསྔལ་གི་རང་བཞིན་ནས་ནི་དེ་ད་ཕྱོགས་ཡོངས་ནས་རིག་གནས་སོ་སོའི་སྟེང་ནས་ད་ཅིག་སློབ་སྦྱོང་ཟེར་གྱི་མེད་གི། དེ་རིང་སང་ཉིན་བསམ་བློ་བ་རྣམ་པ་ར་ཚོ་མང་ནི་རེད། དེ་རྣམས་མཚན་ཉིད་རིག་པའི་ཐོག་ནས་ཚན་རིག་གི་ཐོག་ནས་ཕྱོགས་ཡོངས་ནས་ང་ཚོ་བསམ་གཞིག་རྣམ་མང་ཟིག་བཏང་སྟེ། དེ་ཁེར་གི་རང་བཞིན་དུ་ཅུང་ཙམ་ཟིག་ང་ཚོས་རྒྱུས་ལོན་བྱས་ཏེ་དེ་ཁེར་གི་ལོ་རྒྱུས་ཅུང་ཙམ་ཟིག་རྟོགས་ལྟ་དགོས་ནི་རེད། དེས་ན་ད་ཚོད་ང་ཚོས་ཅིག་དེ་ན་སྡུག་བསྔལ་དེ་ཕྱོགས་གང་ཟིག་ནས་འབྱུང་ནི་རེད། དེ་རྒྱུ་རྐྱེན་གང་གིས་འབྱུང་ནི་རེད་ཟེར་ན་ངས་ད་རེས་བཤད་གོ་ནོ་ལས་ཉོན་ནས་འབྱུང་ནི་རེད། ལས་དང་ཉོན་མོངས་པ་ལས་འབྱུང་ནི་རེད། ཉོན་མོངས་པ་ཟེར་གོ་ས་བོ་གང་རེད། འུ་ཅིག་གིས་སྡིག་པ་མ་བསྒྲུབ་དགེ་བ་བསྒྲུབ་ཟེར་གོ་ས་བོ། སྡིག་པ་ཟེར་གོ་ས་བོ་གང་རེད་ཟེར་འུ་ཅག་ཅིག་དྲི་འཇོག་ཁ་ཅིག་ད་ནི། ཨོ་ངས་མྱི་མ་བསད་རྟ་མ་བརྐུས། ངས་ངན་པ་ཟིག་སྒྲུབ་མ་མྱོང་ཟེར་ང་ཚོས་ཚ་ཞིང་ནི་རོ་ཁོ་མང་བོ་ཟིག་གི་ཐོག་ནས་ང་ཚོ་འགྲོ་ནི་རེད། ཅིག་ཅིག་བཤད་ན་ང་ཚོ་ཡང་ཅིག་ས་གནས་དེ་དཔེར་ན་འཕྲོད་བསྟེན་ཟིག་གི་ཐོག་ནས་འགྲོ་གི་ར། ཡང་ངར་ཆ་ཀ་ཚ་ཞིག་འདྲ་བོ་ཅིག་ཚ་ཐིག་འདྲ་བོ་མ་གི་མོ། ང་ཅིག་གཙང་མ་ཡིན། ད་བ་ཅིག་གི་ཆི་མོ་ཟིག་བཤད་རུང་ནད་རིགས་འཛེམ་འགྲོ་གི་ར་འཛེམ་དགོས་ནི་རེད། ལག་པ་བཀྲུ་དགོས་ནི་རེད། རྒྱུན་དུ་འུ་ཅིག་གི་མང་བོ་ལབ་ཅིང་ད་དཔེར་ན་ས་རྒྱུན་ན་འདུག་ཉན་ནི་མ་ར་མིན་ན་ང་ཚོ་གྲང་གཅོང་ལ་སོགས་པའི་ནད་རིགས་མང་བོ་འབྱུང་ནི་རེད། གོན་རྒྱུ་དྲོན་པོ་གོན་དགོས་ནི་རེད། ཁེར་གི་ཟས་རིགས་འགྲོ་གི་ར་བརྟག་དཔྱད་ཡག་པོ་བྱེད་དགོས་ནི་རེད་ཟེར། རྣམ་པ་སྣ་ཚོགས་བཤད་ན་ཡང་ང་ཚོའི་ས་གནས་འདི་འཕྲོད་ང་ཚོའི་ལུས་སེམས་མ་འཕྲོད་རྒྱུ་ཡག་པོ་བསྟེན་མི་ཤེས་ནི་དབང་གི་ཚ་ཐིག་འདྲ་བོ་ད་ནི་འགུལ་སྡུག་མེད་ནི་ཅིག་ཚིམ་སྡུག་མེད་ནི་ཅིག་ཁེར་དེའི་ཐད་ད་ཅིག་རེ་བ་ཆེན་པོ་མེད་ནི་དབང་གི་ངས་གཙང་མ་ཡེ་ཁི་ཡོད། ད་དེ་མི་ཟིག་གི་སྐྱོན་ནི་མ་རེད། དྲག་ནི་རེད། ད་དེ་མི་ཟིག་གཟུགས་གྲོང་ཆེ་ཆེར་སྐྱོན་ཟེར་རང་གི་རང་གི་དགོངས་ཡངས་ང་བཏང་ནས་དུང་མང་བ་བྱེད་དགོས་བ། ན་ནིང་དེ་རིང་བཟོ་ཞ་ཞིག་མང་ང་ཁ་མི་ནི་དོན་གི་ནད་ལྗིད་མོ་ནད་སྟུག་པོ་ངན་པ་བྱུང་བའི་ངོ་མའི་ལོ་ཉུང་ལོ་10་ཁ་20་ཅན་ཆ་ག་ནད་ངན་པ་བྱུང་བ་དེ་གོ་ཆི་ཟིག་བྱུང་ནི་རེད་ཟེར་ན་ཁྱི་འཁྱག་ལྷུང་ནི་རེད་ཟེར་གོ། འུ་ཅིག་གི་དེ་ཚིག་བཟོ་ཆི་མོ་ཟིག་བཤད་རུང་ཡང་ང་ཚོས་གོ་བ་འདྲ་བོ་ལེན་མི་ཐུབ་གམ། ཁྱེད་རྣམ་པས་བསམ་གཞིག་ནན་མོ་ཟེར་གོ་ནི་རང་འདང་ཟིག་རྒྱབ་ཡ་ལ་ཡེ་ལ་ཟིག་གི་ཆོས་ཟིག་སྒྲུབ་པའི་འགྲུབ་ནི་མ་རེད། ཡ་ལ་ཡེ་ལ་ཟིག་གི་ང་ཚོ་གོ་བ་ཡག་པ་ཟིག་ལོན་ཐུབ་ནི་མ་རེད། བསམ་གཞིག་ནན་མོ་ཟིག་བཏང་དགོས་ནི་རེད། ད་བ་ཅི་ཆོས་བཤད་ས་ནས་འཕྲོད་བསྟེན་བཤད་དགོས་ནི་ལྟ་བུ་ཟིག་ནི་རེད། ད་ནི་ངས་ཐམ་ཟེར་གོ་ནོ་ཆོས་འཇིག་རྟེན་གཉིས་ཀ་དབྱེར་མེད་ད་ཁིར་གི་འགྲོ་ཐུབ་དགོས་ནི་རེད་མ་གཏོགས་པའི་ཆོས་ཆོས་ཟིག་གི་ས་ཟིག་ག་ཡུལ་ཟིག་ག་བཞག་འཇིག་རྟེན་འཇིག་རྟེན་ཟེར་དེ་ད་ལ་དེ་དེ་ང་ཚོ་འཇིག་རྟེན་རྐྱང་རྐྱང་སྒྲུབ་པའི་ད་དོ་ནི་རེད། ལས་རྒྱུ་འབྲས་ལ་རྨོངས་པའི་རྨོངས་པ་མ་རིག་པ་གི་ནང་གི་ཆེས་ཐ་ཆད། སངས་རྒྱས་ཀྱིས་གསུངས་པའི་བདེན་བཞིའི་གནས་ཚུལ་བཤད་ད་མི་དགོས་གི། ད་ནི་རང་ང་འཇིག་རྟེན་གྱི་ཁིར་གི་རྒྱུ་འབྲས་ཙམ་ཟིག་ག་ལ་ང་ཚོའི་འགྲོ་གི་ར་ཅང་མ་གོ་བའི་རྨོངས་པའི་སྒོ་ནས་དབང་གི་ད་རེས་བཤད་གོ་ནི་ཚ་ཐིག་འདྲ་བོ་ང་དྲག་སོང་ནས་དབང་གི་ང་ཚོའི་འགྲོ་སྡིག་པ་སྒྲུབ་གི་མེད་ཟེར་བཤད་ནི་རེད། ད་ནི་སྡིག་པ་ཟེར་གོ་ས་བོ་གང་རེད་ཟེར་ན་ང་ཚོའི་སེམས་གི་ས་བསམ་རྡོ་བསམ་ཡེད་གོ་ནོ། སེམས་མ་ཉོན་མོངས་མི་འགྱུར་དགུ་འགྱུར། སེམས་མ་གནོད་སེམས། འཚེ་བ། མི་དགའ་བ། སྡང་བ། ཆགས་སྡང་། དེ་དག་ཐམས་ཅད་དུ་ཉོན་མོངས་ཟེར་གོ་ས་བོ་དེ་རེད། འཁོར་བ་གི་རྒྱུ་ཟེར་གོ་ས་བོ་དེ་རེད། སྡུག་བསྔལ་གི་རྒྱུ་ཟེར་གོ་ས་བོ་དེ་རེད། དེ་ངེས་པར་གི་ཁྱོད་ཅིག་ངན་པ་ཟིག་ལུས་ངག་ཡིད་ལུས་ཀྱི་ཐོག་ནས་སྒྲུབ་མ་བཞག་རུང་གི་སེམས་སྟེང་ནས་ནམ་ཡིན་ཀྱང་སེམས་ཉོན་མོངས་པ། དེ་མིན་གི་ཁིར་གི་སྡིག་པའི་རང་བཞིན་ཟིག་ག་ཁ་ཕྱོགས་གི་བསྡད་དུས་གི་ནི་ད་ང་ཚོས་འཁོར་བའི་རྒྱུ་སྒྲུབ་དང་སྒྲུབ་བཞིན་པ་ཡིན། དཔེར་ན་དེའི་དབང་གིས་ང་ཚོའི་སེམས་དེ་གཅིག་གི་ཁ་ནང་ང་འཁོར་རེ་འདང་ཞིབ་མོ་ཟིག་བརྒྱབ་པས་དེ་ཡིན་ན་ད་གཟོད་ད་ཁེར་གི་ད་དཔེར་ན་འུ་ཅག་ཀུན་འབྱུང་བདེན་པ་ཟེར་བཤད་གོ་ནོ་པ་དེའི་འཁོར་བའི་རྒྱུ་དེ་གང་ཡིན་ན་ང་ཚོས་ཅུང་ཙམ་ཧ་གོ་ནས། དེ་ནས་རྐྱེན་དེ་གང་ཡིན་ན་ང་ཚོས་ཧ་གོ་ཡོང་ནི་རེད། ཨོ་ཡ། དེའི་རྐྱེན་དེ་བརྟེན་པའི་ཕྱིར་ང་ཚོ་ སྡུག་བསྔལ་བཟོད་གླགས་མེད་པ་ཁེར་གི་མྱོང་དང་མྱོང་བའི་ཁེར་གི་དེ་མོ་གི་ཁེར་གི་ས་བོན་རྫོགས་མེད་པ་འཁོར་བ་ཐོག་མ་མེད་པའི་ཐོག་ནས་ཡོད་ན། ང་ཚོ་བསམ་པ་ངན་པ། སྤྱོད་པ་ངན་པ་ཅུང་ཙམ་ཟིག་གི་རྐྱེན་ལྷན་ཅིག་བྱེད་རྐྱེན་ལ་བརྟེན་ཏེ་ང་ཚོ་ནད་རིགས་རྣམ་པ་སྣ་ཚོགས། སྡུག་བསྔལ་རྣམ་པ་སྣ་ཚོགས་དེ་དག་ཐམས་ཅད་ཁེར་གི་སྨིན་ཡོང་ནི་རེད་ནི། དེའི་དབང་གིས་རྒྱུ་ཀུན་འབྱུང་བདེན་པ་ཟེར་གོ་ནི་དེ། དེ་ཅིག་ཧ་གོ་དགོས་ནི་རེད། དེ་གི་སྡུག་བསྔལ་དེ་ང་ཚོ་ཅིག་ལོབས་སོང་ནི་དབང་གིས་ཅིག་ཀི་ལི་ཟིག་ཆགས་ན་མི་སྐྱོ་ནི། ཀི་ལི་ཟིག་ཟད་གྲོན་ཕ་མེད་ནི། ལོབས་བས་མ་བཞག་ན་སྨན་ཁང་མ་མི་འགྱོ་ནི་ལྟ་བུ་ཟིག་ནི་རེད་ཚོ། ཡིན་ནི་རེད། ད་ནི་དེ་ཙམ་ཟིག་ནི་མ་རེད། ཀུན་འབྱུང་དེའི་སྡུག་བསྔལ་དེ་རབ་ཏུ་སྐྱེ་བ། དྲག་པོ་སྐྱེ་བ། བཟོད་གླགས་མེད་པ། སྡུག་བསྔལ་རྣམ་པ་སྣ་ཚོགས་ཀུན་འབྱུང་ནི་དེ་མོ་གི་ཁེར་གི་ཉོན་མོངས་པ་དེ་དེ་མོ་གི་ཁེར་གི་ཆེས་ཁེར་གི་འཇིགས་སུ་རུང་བ་ཟེར་ནི་དེ་ཐམས་ཅད་ཀྱི་ཅུང་ཙམ་ཟིག་ཧ་གོ་ནི་ཐོག་ནས་ཅིག་གི་ཀུན་སྤྱོད་ལས་ན་ཆོག་ལུས་ངག་ཡིད་གསུམ་གི་ཀུན་སྤྱོད་ཀྱི་ཐོག་ནས་འཇིག་རྟེན་ཆོས་འཇིག་རྟེན་ཀུན་དང་འཚམ་པའི་བྱ་བཞག་རེ་ངེས་པར་གི་སྒྲུབ་དགོས། ད་དེ་ནས། འདི་ལྟ་བུའི་ཅིག་ཁ་ཕོ་ཆེན་པོའི་ཐོག་ནས་ཁྱེད་རྣམ་པ་ཅིག་ཆོས་བཤད་ཟེར་ན་ད་དེ་མི་ཡག་གི་ནང་གི་སྣ་ཚོགས་བཤད་གི་བསྡད་ན་ཡང་ཅིག་འུ་ཆང་འཚམ་པ་ཡིན་མིན་དེ་རེད། ད་ནི་ད་མདོར་ན་གང་ལྟར་ཀྱང་ང་ཚོ་ཅིག་འདྲིས་གྲོགས་འདྲ་བོ་ཧ་ལས་པ་ཅིག་ནི་རེད། ང་ས་གནས་འདི་ཟིག་ཁ་ཕྱོགས་པའི་ལོ་30་40་ཟིག་རེད། ངས་ཅིག་བསམ་པ་དཀར་བོ་ཟིག་གི་ཐོག་ནས་དཔེར་ན་བླ་མ་ཁོང་རྣམ་པའི་བཀའ་གསུང་དུ་བསྒྲུབས་ཏེ་ས་གནས་འདི་ཅིག་ཕན་ཚུན་ཨེ་ཐོགས་པ་བསམ་པས་བླ་མ་ཁོང་རིགས་ཀྱི་བཀའ་གསུང་ད་ཅིག་ཚིག་ཁུར་ཟེར་འགྲོ་གི་ར་དང་ཧང་མ་མྱོང་། དཔེར་ན་ད་འདི་ནས་སློབ་གླིང་ཟེར་གྱི་མེད་གི། པར་ཁང་ཟེར་གྱི་མེད་གི། དགོན་པ་ཕྱོགས་སོ་སོ་གི་བསྐྱར་བཞེངས་ཟེར་གྱི་མེད་གི། སྦྱར་ཡིག་ཁང་། གང་ཅང་པོ་ཡིན་ན་བླ་མའི་གསུང་བླ་མའི་ཕྱག་བྲིས་ད་ཚོ་ཁེར་གི་ང་ཚོ་མཐོང་རྒྱུ་ཡོད་ཀ། ད་རྒྱང་རིང་ནས་ལན་ཧབ་རྒྱུ་ད་མེ་ཏོག་ལྡུམ་ར་ཟེར་གོ་ནོ་དེ་དག་ལ་སོགས་པའི་ཁོང་རིགས་ཀྱི་ཆི་ཟིག་གི་ང་ཚོ་ས་གནས་འདི་ཅིག་ཁེར་གི་གོང་འཕེལ་ར་འགྲོ་རྒྱུ། ས་གནས་འདི་ཙམ་ཟེར་ནི་མ་རེད། བླ་མ་ཁོང་འདྲ་ཙམ་མཚོན་ན་ངོ་མས་ཁེར་གི་སངས་རྒྱས་ཀྱི་བསྟན་པ་འདི། སེམས་ཅན་གྱི་བདེ་སྐྱིད་ལ་དམིགས་ཏེ། དེ་དག་ཐམས་ཅད་ཀྱི་ཁོང་རིགས་ཀྱི་ཐུགས་བསྐྱེད་དང་སྨོན་ལམ་དེ་དང་ང་ཚོ་ཅིག་འགན་འཁྲི་བཞག་པའི་ལས་དོན་དེ་དག་ཐམས་ཅད་དུ། ད་ཅིག་ས་གནས་འདི་དང་འབྲེལ་བ་ཡོད་པའི་ཐོག་ནས་རང་གི་ཡིན་རུང་གི་ར། ཉིན་གི་ཟས་མཚན་གི་གཉིད་བྱས་ནས་མཐོང་ན། ཅིག་གི་སྐབས་ཅིག་སྡུག་རུས་ཙམ་མ་འཛེམས་པའི་འདི་གི་འབད་དང་འབད་བཞིན་པ་ཡིན། འདི་ཁྱེད་རྣམ་པ་ཡིན་རུང་། ཅིག་བདེན་དཔང་གི་མི་ཡིན་ཟེར་ན་མི་ཆོག་རྒྱུ་མེད། དེ་མ་ཚད་པའི་རིག་གནས་ཤེས་ཡོན་འཛིན་གྲོང་གི་ར་ང་ཚོ་དུས་རབས་དང་འཚམ་པའི་ཅིག་འཇོན་ཐང་ཟིག་ད་ནི་ཅིག་གང་གི་ཆ་ནས་ན་མྱི་ཕུན་སུམ་ཚོགས་པ་ཟིག་ཡོང་བའི་ཕྱིར་དུ་ཅིག་སློབ་གྲྭ་ཆེ་མ་ཆུང་གསུམ་མང་པོ་བཙུགས་པ་ཡིན། ད་དེ་དག་ཐམས་ཅད་ཡང་བླ་མ་རྗེ་ཡོད་ནས་ཆ་འོང་ནི་ཟེར་ན་ཁོང་རྣམ་པའི་འགྲོ་གི་ར་བཀའ་གསུང་མང་བོ་ལ་བརྟེན་ཏེ་སྒྲུབ་དང་སྒྲུབ་བཞིན་པ་ཡིན་ན་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་སྨོན་ལམ་ལ་བརྟེན། བླ་མ་དང་སྐྱབས་མགོན་རིན་པོ་ཆེ་ཁོང་རྣམས་ཀྱི་བཀའ་གསུང་ལ་བརྟེན་ཏེ་ད་ཚོ་སློབ་གླིང་ཡིན་འགྲོ་དེ་ལྟ་བུའི་དར་ཞིང་རྒྱས་གི་ཡོད་གི། ད་ང་འདྲ་ཙམ་མཚོན་ན་རང་རམ་འདེགས་བྱེད་པ་པོ་ཙམ་ཙམ་མིན་ད་མ་རེད། ད་ནི་མ་ཡིན་ན་ཡང་ད་ས་གནས་འདི་ཅིག་གོང་འཕེལ་ཙམ་འགྲོ་དགོས་ན་ང་ཚོ་ཚང་མས་འབད་འབུངས་བྱེད་དགོས་གི། ང་ར་དེའི་ཅབ་ཟིག་ག་འབྲངས་ཏེ་རང་གི་ཡིན་འགྲོ་གི་ར་དེ་ལྟ་བུའི་བརྩོན་ལེན་ཙམ་བྱས་ནས་ད་བྱིས་པ་མང་བོ་ཟེར་འགྲོ་གི་ར་ཡ་རབས་ཀྱི་སྤྱོད་པ། ཤེས་ཡོན་རྣམ་པ་སྣ་ཚོགས་རྒྱུད་དང་འབྱོར་རེ། འདི་ཆ་ག་ད་འདི་ན་ཕ་མ་ད་ནི་གཉེན་ཉེ་མང་བོ་བཞུགས་ཡོད་ཀྱི་རེད། ད་འདི་ཆ་ག་ངན་ཟི་ཙམ་མ་མྱོང་། བཟང་ཟི་ཨེ་འབྱོར་ར། ཅིག་གི་རིགས་ཟི་དཀར་བོ་དགེ་བའི་ལས་ཟི། ད་སྡིག་པའི་ལས་ཟི་ག་མ་འབག་ན། དེ་དཔེར་ན་ཐང་ག་སྨན། བཟོ་རིག་ནི་གང་ཅང་པོ་ཡིན་རུང་འདི་ཆ་གི་ཅིག་འབད་འབུངས་བྱས་ན་ད་མྱི་གཞན་པ་ཟིག་གི་ཤེས་ནི་མ་རེད། ད་འཇམ་བློ་གྲོས་གི་ཚོང་ལས་ཡེ་ཁོ་གི་རྣམ་པ་སྣ་ཚོགས་དུ་བསམ་ན་ཐང་ད་ནི། ད་ཁྱེད་ཅིག་གིས་དྲིས་དང་ནི་ཞ་ཞིང་འདི་ཅིག་གི་མགོ་ནས་ངས་དཀར་མདོག་ཁོ་རེ་མ་ཟིག་ཟ་མ་མྱོང་། ས་གནས་འདི་ཐོན་ནས་ཁིར་གི་འདི་ཅིག་གི་ཅིག་སྦྱང་བ་ཡག་པ་ཟིག་ཨེ་ད་བསམ་མེད་ང་མཚོན་ན། ད་ཅིག་ད་སྙིང་རྗེ་བརྩིས་ན་བྱམས་པ་བརྩིས་ན་མདོར་ན་གང་ལྟར་ཀྱང་ཁ་ཆོས་ཕྱོགས་ཟིག་ལ་འཁོར་ཏེ་འདི་ཆ་ཟང་ཟིང་གི་སྦྱིན་པ་ཆོས་ཀྱི་སྦྱིན་པ་ཅིག་དེ་མོ་ཟིག་གི་ཕྱོགས་ཨེ་འགྲོ་བསམ་མེད་འབད་འབུངས་བྱས་ནི་ཚུལ་ཡིན། མདོར་ན་གང་ལྟར་ཀྱང་འུ་ཆོའི་ས་གནས་འདི་ང་ཚོ་སྤྱོད་དགོས་ནི་རེད། འཚོ་དགོས་ནི་རེད། མི་ལ་ཆ་མ་ལོག་ན། དེ་ན་གང་ལྟར་ཀྱང་ང་ཚོ་འཚོ་དགོས་ན་ཆབ་དཔལ་རིག་གསུམ་གྱི་ནང་ནས་རིག་གནས་དེ་ཆབ་སྲིད་དང་མི་འགལ་ནས། ཅིག་ཁིར་གི་སྤྱི་ཚོགས་དང་མཐུན་ནས། རིག་གནས་འདི་ཁིར་གི་ཆོས་ལུགས་ཀྱི་གཟི་བརྗིད་ཡིན་པ་དང་། ཨ་ཡ། དཔེར་ན། ད་ཅིག་དཔལ་འབྱོར་ཟིག་ཡིན་ཁ་ཆེ་ད་དེ་རིང་ནང་གི་ར་རྒྱབ་རྟེན་ཡིན་ནི་དེ་མོ་གི་གང་ཡང་མ་འགལ་ནི་རྒྱ་ཆེ་བ་ཟིག་ཡིན་ནི་དབང་གི་རིག་གནས་ཡ་ཁ་ཕྱོགས་ཏེ་ས་གནས་འདི་ཅིག་གི་རིགས་གཟི་བརྗིད་དང་། ང་ཚོ་ཁིར་གི་རིག་གནས་གི་མངའ་ཁོངས། ཨ་ཡ། ད་ཅིག་འཁོར་བཞི་དེའི་བཟུང་འོ་ནི་ཁིར་གི་དག་པའི་ཞིང་ས། རིག་གནས་གི་ཕ་ས་ཟིག་ག་འགྱུར་ཨེ་ཐུབ་པ་བསམ་མ་ནི། ད་ ཐོག་མ་ནས་ནི་མོ་ཟིག་བརྩོན་ལེན་བྱེད་ཐུབ་ཤེས་ན་ཡིན། ད་ལྟ་མཚོན་ནས་བཤད་ན་ས་གནས་འདི་ཅིག་གི་ལས་ཟི་ང་ཚོ་བཙན་ས་བཟུང་སྟེ། རིག་གནས་ཀྱི་ཐོག་ནས་ངར་ཆེ་འབད་འབུངས་ཟེར་བ་ན་རང་གི་རང་སྐྱོང་ཐུབ་ནས་དེ་མོ་གི་ས་གནས་ཟིག་གི་གཞི་ཅུང་ཙམ་ཚུགས་ཡོང་། རིག་གནས་དེ་སྐབས་ཆེན་འབད་རྩོལ་མང་བོ་ཟིག་མ་བྱས་ན་ཆགས་ཐུབ་ནི་མ་རེད། དེས་ན་ང་ཚོ་ལོ་ངོ་བཅུ་ཕྲག་ཟིག་གི་རིང་ལ་འབད་འབུངས་མང་བོ་ཟིག་བྱས་ཏེ་ད་ཚོད་རིག་གནས་འདི་ལྟ་བུ་ཟིག་ཆགས་ཡོད་ན་དེ་ནུབ་དགོས་ན་ར་ཡང་དཀའ་མོ་ཟིག་ནི་རེད། མི་རབས་ཁ་ཤས་ཟིག་ག་མ་བརྟེན་ནས་ནུབ་ར་ཐུབ་ནི་མ་རེད། རིག་གནས་འདི་འདི་མོ་གི་ཁིར་གི་གཟི་བརྗིད་ཅན། ད་རུང་ང་ཚོའི་རིག་གནས་འདི་ཁིར་གི་རྒྱབ་ལྗོངས་གནས་ལུགས་རྒྱུ་མཚན་ཡོད་པའི་དབང་གིས་དེ་ཅིག་རྒྱབ་རྟེན་ཟབ་མོ་ཡོད་གི། དེས་ན་དཔེར་ན་ཐང་ག་སང་འདྲ་ཙམ་མཚོན་ན་མཐར་ཕྱིན་གི་སློབ་མ་60་ལྷག་ཟིག་ཡོད། དེ་ཆ་མཚོན་ན་ད་ལོ་ངོ་བཞི་ཙམ་ཟིག་རེད། ལོ་རེ་བཞིན་ཟིག་གི་ཕོགས་3000་རེ་རྫ་རེ་དེ་ཆག་མ་མྱོང་། ད་རུང་དེ་མི་ཚད། ཐོག་མ་ནས་གན་རྒྱ་བཟོ་བའི་དུས་སུ་ཞ་ཡི་ཆ་ག་ལག་སྒོར་རྡོག་ཆ་རེ་སྤྲོད་ཐུབ་དུས་དེ་ཆི་གི་སོང་ངས་ཕ་མ་བྱམས་པ་དང་མཆོད་པ་འབུལ་བའི་གནས་འདི་ཧ་ལས་པའི་གཟི་བརྗིད་ཀྱི་གནས། རང་གི་ཡིན་རུང་གི་ར་འབད་པ་བྱས་ནོ་གྲུབ་འབྲས་ཡོད་གི་བསམ་གྱི། འདི་ནས་ཡིན་རུང་གི་ར་ཕ་མ་ཞབས་ཕྱི་ཐང་ནས། དེ་གི་དེ་ཕྱོགས་གང་གི་ཆ་ནས་ཡིན་རུང་དགའ་འོས་པ་ཟིག་རེད། ད་རུང་མུ་ནས་མུ་མཐུད་དུ་དེ་ར་ཡག་པོ་ཟིག་ཡོང་རྒྱུ་རེད་བསམ་གི་ཡོད། སྨན་གི་ཐོག་ནས་མཚོན་ནས་བཤད་ན་ང་ཚོ་མགོ་ལོག་གི་ཕྱོགས་ན་སྨན་ཁང་རེ་བཙུགས་ཡོད། ས་གནས་འདི་ཕྱོགས་པ་སློབ་གྲྭ་དང་ནི་དེ་མོ་བཙུགས་དགོས་ན་འུ་ཆོ་སི་ཁྲོན་ཕྱོགས་པ་ཆབ་སྲིད་ཀྱི་ཁུར་འདྲ་བོ་དེ་མོ་ཟིག་མི་ཡོང་གི། ཡིན་ན་ཡང་ཡང་ཁིར་གི་བར་སེང་ལམ་ཁ་དེ་མོ་མང་པོ་ཡོད་གི། ང་ཚོ་ཡང་ཅིག་གནས་ལུགས་ཀྱི་རྒྱུ་མཚན་གྱི་ཐོག་ནས་ཆོས་རང་བཞིན་རེད། བདེན་པ་རྒྱུ་མཚན་ཉམས་མྱོང་དང་བསྟུན་ནས་བདེན་པ་བཞི་ཟེར་གོ་ནི་ཚིག་ངོ་མའི་ལོ་རྒྱུས་རྒྱུ་མཚན་བཤད་ན་དེ་མོ་གོ་ནི་ཡོད། ལམ་ཁ་མཐོ་ས་ནས་དམའ་བ་དང་འབྲིང་ས་ནས་འགྲོ་ས་ཡོད། དེའི་དབང་གིས་ང་ཚོ་ཡིན་རུང་ད་ཚོད་ཅིག་ཀུན་བསམ་མཁན་པོ་ཅིག་འཚོ་དང་འཚོ་བཞིན་པ། དེ་རིང་སང་ཉིན་ངེད་ཀྱིས་ཁྲིན་ཏུའུ་ནས་དེ་མོ་གི་ཁམས་གསོ་བདེ་སྲུང་གི་ས་ཚིགས་ཟིག་བསྐྲུན་གི་ཡོད། དེ་ནས་གཟི་ཚ་སྡེ་དགེ་ནས་དེ་མོ་ཟིག་བསྐྲུན་གི་ཡོད། དེ་ན་ཞ་ཡི་དེ་ཚོ་གི་ཁིར་གི་ཡང་ཅིག་རང་གཞན་གཉིས་ཀྱི་དོན་ཡག་པོ་ཟིག་ཡོང་རྒྱུ་རེད་བསམ་གྱི་སྨོན་ལམ་ཡག་པོ་རྒྱག་གི་ཡོད། དེ་ཅིག་ཡིན་རུང་གི་ར་བསམ་པ་ཡག་པོ་འཆང་གི་ཡོད་གི། ཁིར་ཅིག་གི་འབད་རྩོལ་ཡག་པོ་བྱེད་གི་ཡོད་གི། རིག་གནས་ཡག་པོ་འབྱོར་གི་ཡོད་གི། དེ་ན་ངས་ཅིག་ས་གནས་འདི་ཅིག་བསམ་པ་བཟང་བོ་ཟིག་གི་ཐོག་ནས་རང་གི་ཅི་ནུས་ཅི་ལྕོགས་གི་འབད་པ་བྱས་པ་ལ་བརྟེན་ཏེ། ད་ཁྱེད་རྣམ་པའི་བླ་མ་དང་སློབ་དཔོན་མ་ཡིན་ན་ཡང་། གཉེན་དང་གྲོགས་ཟིག་ག་ནི་ང་བཟང་ང་ཟིག་ཡིན་རྒྱུ་རེད་བསམ་གི་ནི། དེའི་ངོ་བལྟས་ཡིན་རུང་ཁྱེད་ཅིག་གིས་ཐ་ན་འཇིག་རྟེན་གི་ཀུན་སྤྱོད་ཡག་པ་ཟིག་གི་ཐད་དེ་ད་རེས་ངས་ཟེར་ཁོ་ནི་ཉོན་མོངས་པའི་ཕྱོགས་དེ་ཅིག་མི་འབག་རྒྱུ་དེ་ཆེས་ཐ་ན། ཨ་ཡ། རྐུ་འཕྲོག་ཇག་གསུམ་རྒྱ་ཟིག་མི་རྐུ་རྒྱུ་དེ་ངོ་མའི་རྒྱ་དེ་ནན་གྱིས་བཙོག་པ་ཟིག་ནི་མ་རེད། ཉོན་མོངས་པ་རྐྱང་རྐྱང་གི་ནང་དེ་འབག་དེ་ལ་བརྟེན་ནས་ཁྱེད་རང་ངས་ད་རྣམ་པ་སྣ་ཚོགས་འུ་ཅིག་གིས་རྐུ་འཕྲོག་ད་རྐུ་དགོས་ན་བཅོམ་དགོས་ན་རྒྱུ་འབྲས་གནོད་དགོས་ན་གཞན་ལ་འཚེ་དགོས་ན་གནོད་སེམས་འཆང་དགོས་ན། དེ་དག་ཐམས་ཅད་སྡིག་པ་ཡོངས་སུ་རྫོགས་པའི་ཁིར་གི་འབྱུང་ཁུངས་འདྲ་འདྲ། ད་ང་ཚོས་དེའི་ཀུན་སྤྱོད་བཙོག་པ་བྱ་སྤྱོད་བཙོག་པ། དེའི་ཁིར་གི་རྒྱ་རྐུ་རྒྱུ་དེ་རག་ལས་ཡོད་ག། དེ་བལྟས་ན་ངས་འདི་ནས་འུ་ཅག་ཆེ་ཆེ་ཟིག་གི་ཆོས་ཟིག་བཤད་མ་ཐུབ་ན་ཡང་ཁྱེད་རྣམ་པས་རྒྱ་ཟིག་མ་རྐུ་ཟེར་རྒྱུ་དེ་ད་ངས་སྙིང་ཐག་པ་ནས་ང་གཉེན་ཟིག་ཡིན་པའི་དབང་གིས། གྲོགས་ཟིག་ཡིན་པའི་དབང་གིས་ཨ་ལེ་ལོ་འདི་མོ་ཟིག་གི་ཚེ་གོ་ཆ་ག་གྲོགས་པོ་རྙིང་བ་རེད་ནི་ཁྱེད་རྣམ་པ་རེ་བ་ཟིག་བཞག་ནི་ཡིན་ནི་ཁྱེད་རྣམ་པས་ཨ་ཡ་ཅིག་རྒྱ་ཟིག་མི་རྐུ་རྒྱུ་དེ་སྙིང་ཐག་པ་ནས་རེ་བ་ཡིན། ཅིག་གི་ཅིག་ག་ཅིག་རེ་བཤད་རྒྱུ་དེ་ངའི་སྙིང་གི་རེ་བ་ཡིན། མ་ཚད་པའི་ངོ་མའི་སེམས་མ་མི་དགའ་གི་མི་གསོད་གི་སེམས་པ་སྡུག་བསྔལ་ཚ་པོ་ཆེ་ཟིག་ཡོད་གི། ཨོ་ཡ། དཔེར་ན་ཡང་འཛུར་མི་ཟིག་ནས་ཅིག་གིས་རྒྱ་རྐུ་གི་ངན་པ་ཟེར་གི་ཡོད་གི། ཀ་ཏོག་ཟིག་ནས་ཅིག་གིས་བརླག་ཡི་ཁྱེར་གི་ཡོད། འཛུར་ཏོ་ཟིག་ན་ངན་པ་ཟིག་ཆགས་གི་ཡོད་གི། དེ་མོ་གི་སྐད་ཆ་མང་པོ་ཚོར་གི་འདུག་གི། ང་ར་རང་ང་དོན་མེད་ནས་རང་གི་ནང་གི་ར་ཁ་མང་པོ་འབར་གི་ད་ནི་དོན་ཆེན་པོ་མེད་གི། ད་ནི་དོན་ཆེན་པོ་མ་ཡོད་ན་ཡང་རང་གི་ཅིག་སྙིང་རྗེ་བྱམས་པས་མ་བཟོད་དེ་ད་ཁྱེད་རྣམ་པ་སེམས་གཏིང་ནས་ཁྱེད་རྣམ་པ་སྐུལ་མ་ཟིག་བྱས་ནས། ཅིག་གི་རིགས་ཟིག་ཁ་ཆུ་དེ་ཅིག་ཤོག་འཇིག་རྟེན་གི་ཀུན་སྤྱོད་ཡག་པོ་ཟིག་མ་བོ་ན་ཆོས་ཟེར་གྱི་དེ་ད་ཕ་རི་ལར་འཇོག་ཚུར་རི་ཤོ་ད་ཧོང་། ད་ཆོས་ན་ཆོས་ཟིག་ཡོད་ནི་མ་རེད། ཆོས་ཟེར་གོ་ས་བོ་དེ་ད་ཉོན་མོངས་པ་དེ་རྒྱུད་ད་ཁིར་གི་ཅིག་སྤང་ཐབས་ཟིག་གི་ཐད་ད་འབད་རྩོལ་བྱེད་དགོས་ནི་རེད་ན། ད་འདི་ང་བཞུགས་པ་དེ་དག་ཐམས་ཅད་དུ་རྒྱ་རྐུ་ནི་ཡིན་རྒྱུ་མ་རེད། ད་ནི་རྒྱ་རྐུ་མྱོང་ཡོད་ན་ཐང་། དེ་རང་གི་འགྲོ་ཉམས་མྱོང་དུ་གཞན་ན་བཤད་དེ་རང་གི་ད་བར་གྱི་ཟེར་གྱི་མེད་གི། གང་སེམས་ཀུན་པོ་སློབ་གསོ་ཡག་པོ་ཟིག་བྱེད་དགོས་གི། ཐབས་ངེས་ཟེར་ཁོ་ནོ་རེད། སློབ་གསོ་གི་ནང་གི་མཆོག་ཏུ་གྱུར་པ་དེ་གང་རེད་ཟེར་ན། ང་ཚོ་མི་རབས་གསུམ་དུ་མཉམ་དུ་བཞུགས་ཏེ། རྒན་པ་ཆ་གི་ཉམས་ལེན་ཡང་དག་པ། ངོ་མའི་བཟའ་འདུག་སྤྱོད་ལམ་གང་གི་ཆ་ནས་ཡིན་ན་ལུས་རྒྱུ་འབྲས་ཡ་བརྩི་སྲུང་ཡོད་ནི། ལུས་དགེ་སྡིག་ཡ་ཅིག་ཁེར་གི་ཆི་ཟེར་གོ་འགྲོ་གོ་ཅིག་བླང་དོར་ཡོད་ནི། ཅིག་གི་ལུས་བྱ་སྤྱོད་གང་གི་ཐད་ནས་འགྲོ་གི་ར་ཚ་ཞིང་ཡོད་ནི་ཟིག་གི་རྒན་རིམ་པ་ཟིག་ཁྱིམ་ན་ཡོད། ཆོས་ཉམས་ལེན་ན་འབད་འབུངས་བྱེད་ནི་ཟིག་ཡོད། ཨ་ཡ། ཁྱིམ་བདག་བོ་གི་རྒན་རིམ་པ་ཡིན་རུང་བརྩི་སྲུང་ཟིག་ཡོད་ན་བྱིས་པ་དེ་དག་ཐམས་ཅད་ཀྱི་བལྟས་འདུག་ནི། དེ་ཡིན་ན་ད་ཧང་གི་སློབ་གསོ་ཟིག་ཡོད་ནི་མ་རེད། ཁ་འབར་ནི་མང་ནི་རེད། ད་ངེད་ཅག་གི་འདི་ན་ཁ་མང་འབར་ཁེ་ཡོད་ནི་རེད། ད་ནི་ཁ་འབར་ནི་ཙམ་ཟིག་གི་དོན་ཐོག་ག་ཡོང་ནི་མ་རེད། ཁ་བཤད་ཆེ་ཡི་གོ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་གོ་ནི་དེ་མང་ང་བཤད་མ་ཤེས་ན་ཡང་ཁྱེད་ཅག་གི་བྱ་སྤྱོད་དེ་དག་ཐམས་ཅད་དུ་སློབ་གསོའི་ནང་གི་སློབ་གསོ་མཆོག་ཏུ་གྱུར་པ། སློབ་གསོ་རིན་ཐང་ལྡན་པ། མ་བསམ་ས་ནས་བག་ཆགས་བརྟན་པོ་བཞག་ནས་དེ་རིང་སང་ཉིན་ངའི་སློབ་མ་དེ་དག་ཐམས་ཅད་ཀུན་སྤྱོད་ཡག་པོ་ཡོད། འདི་ཅིག་གི་སྐུ་མེད། རྒྱ་མི་འཇོག་འོ་ཡ་ཅིག་ཀི་ལི་ཟི་ཤེས་ཡོན་ཟི་ད་དེ་དག་ཐམས་ཅད་ཀྱི་ཐད་ད་འབད་པ་བྱེད་ཀྱི་ཡོད་ན་དེ་ཅིག་སྦྱིན་ན། ཆུང་། ད་ཅིག་ཕ་མའི་རྩིབ་ན་ཡོད་དེ། ཕ་མ་ཙམ་མ་རེད། རྒན་པ། དེ་ནས་ཁྱིམ་ན་ཁེར་གི་འུ་ཅག་ག་འདི་ནས་རབ་བྱུང་བ་མང་པོ་ཡོད་ག་ཐ་ན་ཅིག་ཅ་ཁ་གྲོང་ཆོག་བ་འགྲོ་ནས་རབ་བྱུང་བ་ཡོད་ག་ཅ་ཁ་གྲོང་ཆོག་ཟེར་དུས་བཙོག་པ་ཟིག་མ་རེད། ཅ་ཁ་གྲོང་ཆོག་བ་ཡོང་ནས་དགེ་འདུན་པ་དེ་དག་ཐམས་ཅད་ཀྱི་ངོ་མའི་ཅིག་གསུང་འདོན་པ་ཟིག་དེ་དག་ཐམས་ཅད་ཀྱི་ཀུན་སྤྱོད་ཟིག་དེ་ཅིག་གི་མིག་བཙུམ་སྟེ་སྦྱོར་དངོས་13་ཚང་བའི་སྒོ་ནས། ཨ་ཡ། སྟོང་པ་ཉིད་དང་སྙིང་རྗེས་རྩིས་ཟིན་པའི་སྒོ་ནས། དཔེར་ན་ད་ཅིག་ཁེར་གི་གསུང་འདོན་པ་ཟིག་འདྲ་མ་བྱས་ན་དེ་དག་གི་ཐམས་ཅད་ཀྱི་མཐོང་ཆོས་མངོན་གྱུར་རེད་ནི་རེད། སེམས་མ་བག་ཆགས་བརྟན་པོ་དེ་མོ་ཟིག་རིག་ས་མཐོང་ས་ཟིག་འཇིག་རྟེན་གཞན་ན་ཡོད་ནི་མ་རེད། དེ་དོན་དག་ཆུང་ཆུང་མ་རེད་ནི། དེ་དག་ཐམས་ཅད་དུ་ང་ཚོའི་ཁོར་ཡུག་ན་མི་མི་ཤིག་ཤིག་གི་རང་བཞིན་ཞིག་གི་ང་ཚོའི་ཁེར་གི་མྱང་རྒྱུ་རག་རྒྱུ་ཡོད་ནི་དབང་གི་སེམས་མ་བག་ཆགས་བརྟན་པོ་བཟོ་ནི་དབང་གི་འདི་ཅིག་གི་དད་པ་བྱེད་སའི་གནས་དེ་གང་ཡིན་གསལ་བོ་མ་ཤེས་ན་ཡང་དད་པ་ཟེར་སའི་སེམས་བྱུང་དུ་ཅུང་ཙམ་ཟིག་ཡོད་གི། དེ་མ་ཚད་པའི་དེ་ཅིག་རྒྱུད་ན་ཅིག་སྙིང་སྟོབས་ཟིག་ད་ནི་དཀར་བོ་དགེ་བའི་ཕྱོགས་ཅིག་ཁ་ཕྱོགས་ཤིང་། ཅིག་ཀི་ལི་ཟི། ཅིག་ཆི་ཟེར་གོ་ངེས་པར་འབྱིན་པ་ཟེར་ན་ད་དེའི་ཕྱོགས་ཁེར་གི་བློ་གཏོད་དོ་ནི། ཤེས་ཡོན་ན་དགའ་ཞེན་ཡོད་ནི། ཤེས་རབ་བ་དུང་བ་ཡོད་ནི། ཡ་རབས་བ་ཁེར་གི་ཅིག་བརྩི་སྲུང་ཡོད་ནི། དེ་མོ་གི་ཀུན་སྤྱོད་ཤེས་རྒྱུད་ཡག་པོ་ཟིག་དེ་སློབ་གྲྭ་མ་སོང་ན་ཡང་། གྲྭ་བ་མ་བྱས་ན་ཡང་དེ་ཅིག་གི་ལྷན་སྐྱེས་ཀྱི་རྒྱུད་ན་དེ་མོ་ཡག་པ་ཟིག་ཡོད་ནི་དབང་གི་དེ་ཅིག་ཀི་ལི་ཟི་སྐྱེད་སྲིང་ན་སྐྱེད་སྲིང་རྒྱུ་ཡོད་གི། དེ་ཀི་ལི་ཟི་ཁེར་གི་རྩལ་འདོན་བྱས་ན་རྩལ་འདོན་བྱེད་རྒྱུ་ཡོད། དེའི་དབང་གིས་གོང་འཕེལ་སོང་ན་གོང་འཕེལ་ར་འགྲོ་རྒྱུ་ཡོད། ཆོས་ཉམས་ལེན་ནས་འགྲོ་དེ་དང་དེ་བཞིན་མཚུངས་པ་རེད་ནི། དེ་དག་ཐམས་ཅད་ཀྱི་ཐོག་ནས་ང་ཚོ་ཀི་ལི་ཟི་འབད་འབུངས་བྱས་དེ་ན་རིམ་གྱིས་རིམ་གྱིས། ཨ་ཡ། ཉེ་རིང་ཆགས་སྡང་དུ་ཅུང་ཙམ་ཟིག་འདོར་རེ། ཉོན་མོངས་པའི་དབང་དུ་མ་སོང་ན། དཀར་བོ་དགེ་བའི་ཕྱོགས་འབད་ཐུབ་ནི་རེད། དེ་ཅིག་ཉེས་པ་ལ་ཉེས་པར་སུ་གཟིགས་ན། དེ་ཁེར་གི་སེམས་གཏིང་ནས་ད་ཆི་ཟེར་གོ་འདྲི་བོ་འགོག་ཐུབ་ནི་རེད། མཐར་ཐུག་གི་འགོག་པའི་བདེ་བར་གཤེགས་པའི་སྙིང་བོ་བྱང་ཆུབ་ཀྱི་སེམས་ང་ཚོའི་རང་བཞིན་ཡིན་ནི་རེད། ང་ཚོའི་གཤིས་ཀ་ཡིན་ནི་རེད། དེ་ང་ཚོའི་ཁེར་གི་ཆི་ཟེར་གོ་འདྲི་བོ་གནས་ལུགས་ཡིན་ནི་དབང་གི། ང་ཚོ་ཡིན་འགྲོ་གི་ར་དེ་མོ་གི་བླང་དོར་གི་གནས་ལ་ཅི་མོ་གི་ཁ་ཕྱོགས་ཤིང་། ད་མྱི་ཟིག་ཡིན་རུང་ངན་པ་མཐར་ཐུག་པ་ཟིག་དེ་རྩ་བ་ཉིད་ནས་ཡོད་ནི་མ་རེད། གང་རེད་ཟེར་ན་རིགས་རྒྱུད་ན་བདེ་བར་གཤེགས་པའི་སྙིང་བོ་ཡོད་པའི་དབང་གིས་རེད། དཔེར་ན་མྱི་ངན་པ། དེ་རིང་སང་ཉིན་ནག་ཚོགས་ཟེར་ན་ད་ང་ཚོའི་གནས་ན་ཡོད་ནི་མ་རེད་མི་འདའ། ཕྱི་སོ་ན་ཁ་མི་ནི་དོན་གི་དེ་མོ་ཡོད་ནི་རེད། ད་དེ་ཅིག་གི་སྡིག་པ་བྱས་ད་བྱས་གི་སེམས་དེ་བདེ་ནི་མ་རེད། སེམས་མ་བདེ་བ་ཡོད་ནི་མ་རེད། སེམས་མ་སྡུག་བསྔལ་ཆེ་ནི་རེད། གཉིད་ཡོང་ནི་མ་རེད། རང་གི་ཡིན་འགྲོ་གི་ར་ངན་པ་ཟིག་བྱས་ཡོད་སེམས་མི། དཔེར་ན་འུ་ཅིག་གི་ཅིག་བྱ་ཧོ་ལི་བ་བ་བཟོས་ནི་ཟིག་ནི་ཐང་ན། དེ་ཅིག་ཁེར་གི་ངན་པ་ཟིག་བཟོས་བསམ་མི་སེམས་མ་ཁེར་གི་ཞེན་ལོག་ཟིག་ཡོད་ནི་རེད། སེམས་མ་འཇིགས་པ་ཟིག་ཡོད་ནི་རེད། དེ་གང་རེད་ཟེར་ན་ང་ཚོ་མ་ཤེས་དོན་གོ་བ་མི་ཡིན་པའི་དབང་གིས་བླང་དོར་གི་གནས་ལ་ཁེར་གི་མ་རྨོངས་པའི་རང་བཞིན་གི་ཁེར་གི་དེ་མོ་གི་གསལ་ཞིང་རིག་པའི་སེམས་ཟིག་ཡོད་པའི་དབང་གིས། དེ་རང་བཞིན་ཞིག་གི་ང་ཚོ་སེམས་མ་མི་བདེ་རྒྱུ་ཟིག་ཡོད་ནི་རེད། དེའི་དབང་གིས་ཅི་གེ་ཀི་ལི་ཟི་ཆོས་ཟིག་སྒྲུབ་དགོས་རུ་བྱེད་པ་ལ། འཇིག་རྟེན་གི་ཀུན་སྤྱོད་གི་ཐད་ད་ཀི་ལི་ཟི་གཟབ་ནན་ཟིག་བྱས། ཆོས་གི་ཐོག་ནས་འབད་པ་བྱེད་དགོས་ན་ད་ནམ་ལངས་ནས་ང་ཚོ་དད་པ་རྣམ་དག་རེ་ཇི་ལྟར་ཨར་སྐྱེ་དུས། དེ་མོ་གི་གནས་ལུགས་མཐར་ཐུག་པ་དེ་སྟོན་པའི་སངས་རྒྱས་ལ་དད་པ་རྣམ་དག་སངས་རྒྱས་ཀྱི་ཚབ་དང་དོན། རང་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། སངས་རྒྱས་ལས་དང་བཀའ་དྲིན་ཆེ་བའི་བླ་མ་ལ་དད་པ་རྣམ་དག་ཟིག་དེ་ནས་ད་མཆོག་ཏུ་གྱུར་པ་ བླ་ན་མེད་པ་གང་ཡིན་ནི་རེད་ཟེར་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་རྒྱུད་ད་ཨར་སྐྱེ་ལྟ་དགོས་ནི་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ་ཟེར་རེད། ད་ང་ཚོས་ཟབ་ལམ་རྡོ་རྗེ་རྣལ་འབྱོར་ཟེར་ན། ད་ང་ཚོ་སྐོར་ར་ཟིག་ད་འགྱོ་མ་ཐུབ་ན། གསུང་འདོན་པ་ཟིག་ད་མ་ཐུབ་ན། མདོར་ན་གང་ལྟར་ཀྱང་དེའི་བྱང་ཆུབ་ཀྱི་སེམས་ཀྱི་རྩ་བའི་ནང་གི་རྩ་བ་དེ་གང་ཟིག་ཡོད་ནི་རེད་ཟེར་ན། ཨ་ཡ། དེ་འབྱུང་སའི་རྒྱུ་ལྟ་བུ་དེ་བྱམས་སྙིང་རྗེ་རླབས་པོ་ཆེ་ཟིག་ག་ཐུག་ཡོད་ནི་དབང་གིས། སྙིང་རྗེ་ཟིག་དང་བྱམས་པ་ཟིག་མ་ཡོད་དུས་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་སྐྱེ་ཐུབ་ནི་མ་རེད། དེས་ན་བྱམས་པ་སྙིང་རྗེ་ཟིག་དགོས་ན་ང་ཚོའི་རྒྱུད་ན་ཉོན་མོངས་གནོད་སེམས། གཞན་ལ་འཚེ་བའི་སེམས་དེ་ངེས་པར་གྱི་སྤང་ཐུབ་དགོས་ནི་རེད། ཐ་ན། དེས་ན་སྙིང་རྗེ་ཟིག་ང་ཚོའི་རྒྱུད་ད་ཨར་སྐྱེ་ཐུབ་དགོས་ནི་རེད། ཨོ་ཡ། བྱམས་སྙིང་རྗེ་ཐམས་ཅད་ཀྱི་ཁེར་གི་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཡིན་ན། དེའི་རྒྱུ་དེ་སྙིང་རྗེ་ཡིན་ན། ད་ཐ་ན་ང་ཚོ་ཅིག་གི་ལུས་ཟིག་སེམས་ཅན་ཉམ་ཐག་པ་སྡུག་བསྔལ་བ་ཟིག་རིག་ན་དེ་སྙིང་རྗེ། དེ་སྡུག་བསྔལ་འདི་ནས་ཅིག་བྲལ་ན་ཅི་མ་རུང་། འདི་བྲལ་བར་བདག་གིས་བྱའོ་བསམ་གྱི་བསམ་པ་ཟིག་འདི་སྙིང་རྗེ་བསམ་གྱི་བསམ་པ་ཟིག་སེམས་མ་ཀི་ལི་ནེམ་ཐིག་ཟིག་ཨར་གྱི་ལྟ་ཡིན། རང་བཞིན་སུ་དང་གང་གི་ཐོག་ན། ང་ཚོ་གཉེན་ཉེ་རིང་གི་ཐོག་ན། ཕ་མ་གཉེན་ཚ་གི་ཕྱོགས་ང་ཚོ་སྙིང་རྗེ་ཅུང་ཙམ་ཟིག་འཁོར་ཐུབ་ནི་རེད། དེའི་རང་དབང་གི་དེའི་རང་བཞིན་གི། ཨོ་ཡ། རང་དང་འབྲེལ་བ་མེད་པའི། ཨོ་ཡ། དགྲ་གཉེན་བར་མ་སུ་དང་གང་གི་ཐོག་ཡིན་རུང་ཅིག་སྙིང་རྗེ་ཟིག་ཨར་སྐྱེ་དེ། རྒྱ་བོད་ཧོར་གསུམ་སུ་དང་གང་ཟིག་གི་ཐོག་ཡིན་རུང་སྙིང་རྗེ་གི་བློ་ཟིག་གི་དེ་ཟིག་ཕྱོགས་ཨེ་ཐུབ་དེ། ཨོ་ཡ། ང་ཚོ་ཧ་ར་ལམ་ཁ་ཟིག་ན་འགྱོ་གོ་ནི། ད་ཁེར་གི་སུ་དང་གང་ཟེར་ན། འདི་ཅིག་བདེ་སྐྱིད་ཟིག་འབྱུང་ན་ཅི་མ་རུང་བསམ་གྱི་ཅིག་སྙིང་རྗེ་ཟིག་ཨར་སྐྱེ་ལྟ་རྒྱུ་གི་ཐོག་ནས་སེམས་མ་ཀི་ལི་ཟིག་ཁྱེད་ཅིག་གི་ཚོད་ལྡན། ཆོས་སྒྲུབ་ཟེར་གོ་ནོ་དེ་རེད། གཞན་པ་ཟིག་ཡོད་ནི་མ་རེད། ཁ་བཤད་གི་ཐོག་ནས་མང་ང་བཤད་ན། ཨ་ཡ། ཅིག་འདོན་པའི་ཐོག་ནས་ཅིག་ཁ་ནང་ང་ཆི་ཟིག་ལོབས་མ་ལོབས་ཡོད་ནི་མ་རེད། སེམས་གཏིང་ནས་ཀི་དེ་ཟིག་སྙིང་རྗེ་ཟིག་སྐྱེ་ཐུབ་གི། ཨོ་ཡ། ཅིག་དེ་མོ་ཟིག་གི་ཐད་ད་ཅིག་བརྩོན་ལེན་བྱས་ན། བྱམས་པ་ཡག་པ་བཟོ་ན་གཞན་ན་གནོད་སེམས་སྐྱེ་ནི་མ་རེད། སྙིང་རྗེ་ཅུང་ཙམ་བཟོ་ན་གཞན་ན་འཚེ་བ་བྱེད་ནི་མ་རེད། ཨོ་ཡ། དེ་ནས་དགའ་བ་ཅུང་ཙམ་བཟོས་ན་གཞན་ན་མི་དགའ་བ་དེ་མོ་སྐྱེ་ནི་མ་རེད། མི་འདའ། ང་ཚོས་ཅིག་ཁྱིམ་ཚང་ཟིག་ག་ཁྱིམ་མཚེས་ཡོད་གི་འཁོན་བ་ཡག་པ་ཟིག་དེ་ཡོང་དེ་གི་ནི་དེ་ཅིག་ཕྲག་དོག་བས་དེ་མི་དགའ་བའི་བློ་ཟིག་སྐྱེ། རྗེས་སུ་ཡི་རང་མི་ཐུབ་པས་ཡོང་དུས། ད་ཉོན་མོངས་པ་ཟེར་གོ་ནི་མི་དགའ་བའི་བློ་དེ་སྐྱེ་ཡོང་གོ་ནི་མིན། དེ་ན་ཅིག་དགའ་བ་ཟིག་སྐྱེ་ཨེ་ཐུབ་གི། དེ་རིང་འདི་ཅིག་བདེ་སྐྱིད་ཟིག་ཐོབ་གོ་གི་བརྩིས་ཏེ། ཨོ་སྐྱིད་ད། དེ་ཅིག་ཁེར་གི་བདེ་སྐྱིད་ཟིག་ཐོབ་ན་ཅི་མ་རུང་། ངོ་མའི་འཇིག་རྟེན་འདི་ན་འདི་ལྟ་བུའི་སྡུག་བསྔལ་གི་རང་བཞིན། ཨོ་ཡ། མི་རྟག་པའི་རང་བཞིན། སྟོང་བ་བདག་མེད་པའི་རང་བཞིན་ཡིན་ནི་རེད། དེ་གི་བདག་གཅེས་འཛིན་གི་བསམ་བློ་དེ་ང་དང་ང་ཟེར་རེ་འདུག་གོ་ནི་དེ། ཨོ་ཡ། ཕུང་བོ་འདིའི་ཐོག་ན་ནི་མེད། ཕུང་བོ་ཁེར་གི་རང་བཞིན་ནི་སྟོང་བ་རེད། དེའི་དབང་གིས། ཨོ་ཡ། བདག་དེའི་དབང་དུ་མི་འགྲོ་བའི། བདག་ཟེར་གོ་ས་བོ་ང་ཚོ་འཇིག་ལྟ་འཇིག་ཚོགས་ལ་ལྟ་བ་ཟེར་རེ། ཕུང་བོ་འདི་ཟེར་གྱི་མེད་གི། དེ་མ་ཡིན་པའི་ཚོར་བ་འདུ་ཤེས་འདུ་བྱེད་ཟེར་རེ། སེམས་ཀྱི་ཚོར་བ་ཕྲ་མོ་ཟིག་གི་རྗེས་སུ་འབྲང་བའི་ང་དང་ང་ཟེར་རེ། འདོད་ཆགས་ཟིག་གི་དབང་དུ་སོང་བའི་ང་དང་ང་ཟེར་རེ། ཕྲག་དོག་ཟིག་གི་དབང་དུ་སོང་བའི་ང་ང་ང་ཟེར་རེ། མཚམས་མཚམས་མ་ང་ཚོས་ང་ཟེར་གོ་ས་བོ་གང་རེད་ཅེས་འདང་ཟིག་རྒྱོབ་ད་ནི་ཕྲག་དོག་ཟིག་དང་འབྲེལ་རེ་འདུག་གོ་ནི་ན་འདྲ། མཚམས་མཚམས་ང་ཟེར་གོ་ས་བོ་མི་དགའ་བ་ཟིག་གི་ནང་འཁོར་རོ་ནི་ན་འདྲ། སེམས་མ་ཅིག་ཁེར་གི་མི་གསོ་རེ་སྡུག་གི། སེམས་མ་ཁེར་གི་དེ་མོ་གི་ཅིག་རླུང་ཟིག་འཕར་རེ། དེ་མོ་དེ་འདུག་གོ་ནོ་དེ་ཁེར་གི་རེ། སྟབས་སྡུག་གི་དེ་འདུག་གོ་ནི་དེ་ཁེར་གི་སེམས་ཁམས་འདི་ང་ཡིན་བསམ་མི་འདུག་གོ་ནོ། དེ་ང་དེ་ཁེར་གི་རྫུན་མ་རེད། འཁྲུལ་བ་རེད། རྣམ་རྟོག་རེད། དེ་ང་དེ་ཁེར་གི་རྩ་བ་ནས་མེད་པ་ཟིག་ཡིན་ནོ་དེ་ཧ་གོ་ན། ཨོ་ཡ། དེའི་དབང་དུ་མ་སོང་ངས། དེའི་དབང་དུ་སོང་ངས་གཞན་ལ་ཕྲག་དོག་མ་བྱེད། དེའི་དབང་དུ་སོང་ངས་གཞན་ལ་ཆགས་སྡང་མ་བྱེད། དེའི་དབང་དུ་སོང་ངས་གཞན་ལ་མི་དགའ་བ་མ་བྱེད། ནམ་ཡིན་ཀྱང་སེམས་དེ་ཅིག་བྱམས་པ་ཟིག་དང་སྙིང་རྗེ་ཟིག་གིས་བརླན་ན་ཐུབ་གི། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལྟ་བུའི་དགེ་བ་ཟིག་འཇིག་རྟེན་འདི་ན་ཡོད་ནི་མ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལྟ་བུའི་མཆོད་པ་ཟིག་འཇིག་རྟེན་འདི་ན་ཡོད་ནི་མ་རེད། མཆོད་པ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་སྒྲུབ་པ་ཉམས་ལེན་ནི་རེད། སྒྲུབ་པ་རྣམས་ཀྱི་ནང་གི་མཆོག་ཏུ་གྱུར་པ་དེ་སྙིང་རྗེ་བྱམས་པ་བྱང་ཆུབ་ཀྱི་སེམས་ཡིན་ནི་རེད། བྱང་ཆུབ་ཀྱི་སེམས་དེ་ཉོན་མོངས་ཀྱི་མགོ་བཅོམ་ནི་རེད། ཨ་ཡ། ཐར་པའི་གཞི་བཞག་ནི་རེད། སངས་རྒྱས་བྱེད་ཀྱི་ཁེར་གི་གཞི་ཚུགས་ནི་རེད། ཨ་ཡ། བྱམས་པ་སྙིང་རྗེ་དང་ངས་ཐམས་ཟེར་གོ་ནོ། མི་རྟག་སྡུག་བསྔལ་སྟོང་བ་བདག་མེད་ཀྱི་ཁེར་གི་ཆོས་ཀྱི་བདག་མེད་ཀྱི་རྩིས་ཟིན་ན་སངས་རྒྱས་སྒྲུབ་བྱེད་ཀྱི་ཁེར་གི་ཐབས་མཆོག་ཏུ་གྱུར་པ་མཐར་ཐུག་པ་དེ་དེ་ཡིན་ནི་རེད་ན། ང་ཚོ་ཟིག་ག་མཚོན་ན་དེང་སང་ཆོས་ཆེན་པོ་ཆེན་པོ་མང་ང་བཞག་གོ་ནི་རེད་ད་ནི། འོ་ཡ། ཅིག་ཆོས་ཟིག་སྒྲུབ་པའི་རྒྱུད་བདེ་སྐྱིད་ཟིག་སྒྲུབ་གོ་ནི་ན་འདྲ། དེ་མོ་ཙམ་ཟིག་གི་མཐར་ཐུག་ཡིན་ནི་མ་རེད། གཙོ་བོ་ནང་གི་གཙོ་བོ་ཅིག་གི་རེད་ཟེར། ཁེར་གི་རྨང་རྡོ་ལྟ་བུ། འུ་ཅག་ཁོང་ཨ་ཙི་བརྩིགས་ན་ནི་ལོ་ངོ་སྟོང་ཕྲག་ཟིག་ག་ང་ཚོ་འཚོ་རྒྱུ་ནི་བསམ་ཁྲིད་འདྲ་ཟིག་གི་མ་ར་རྨང་གཞི་བརྟན་པོ་འུ་ཅག་འཛུགས་ཁ། དེ་ལྟ་བུའི་ཆོས་སྒྲུབ་ན་རྨང་གཞི་བརྟན་པོ་དེ་གང་རེད་ཟེར་ན། དད་པ་དང་ནི་ཨོ་ཡ་སེམས་བསྐྱེད་ཡིན་ནི་རེད་ནི། སྐྱབས་འགྲོ་དང་ནི་སེམས་བསྐྱེད་ཡིན་ནི་རེད། ད་ཚུར་ར་བསྡུས་ཡོང་ནས་བཤད་ན་དད་པ་དང་ནི་སྙིང་རྗེ་རེད། དད་པ་སྙིང་རྗེ་དེ་དག་ཐམས་ཅད་དུ་ད་རེས་བཤད་གོ་ནོ་གནས་ལུགས་རྒྱུ་མཚན་དེ་དག་ཐམས་ཅད་ཀྱི་རྩིས་ཟིན། འཁོར་གསུམ་དངོས་མེད་ཀྱི་རྩིས་ཟིན། དེ་ནས་ཁིར་གི་རིམ་གྱིས་ཟབ་ཞིང་རྒྱ་ཆེ་བའི་ཐོག་ནས་ཨོ་ཡ་ཐེག་ཆེན། ད་ཐེག་དམན་ནས་བཟུང་སྟེ་ཐེག་ཆེན། ཨོ་ཡ་གསང་བ་སྔགས་ཀྱི་ཉམས་ལེན། ད་དེ་ནས་རིམ་གྱིས་རིམ་གྱིས་ང་ཚོ་འགྲོ་དེ་སོང་ན། དེ་ནས་ཁིར་གི་བདག་མེད་ཀྱི་མཐར་ཐུག་པའི་བདག་མེད་རྟོགས་པའི་ཤེས་རབ། ཆོས་ཉིད་ཀྱི་ངོས་ཟིན་ནས་ཡོང་ན། ཆོས་ཉིད་རྟོགས་པའི་ཁིར་གི་ཡེ་ཤེས། ཆོས་ཀྱི་གནས་ལུགས་མཐར་ཐུག་རྟོགས་པའི་ཡེ་ཤེས། ད་ལྟ་ཟེར་དགོས་ས་བོ་ད་ལམ་ཟེར་དགོས་ས་བོ་གཙོ་བོ་ནང་གི་གཙོ་བོ་བཤད་ན། ད་ང་ཚོ་ཁ་ཐག་རིང་མོ་བརྩིས་ན་ད་མཐོང་ལམ་སྒོམ་ལམ་མི་སློབ་ལམ་དུ་ལམ་གཙོ་བོ་དེ་འདི་རེད། ད་མདོར་ན་གང་ལྟར་ཀྱང་དེ་དང་ཕྱོགས་འདྲ་བ་ཆ་འདྲ་བ། གང་ནས་ཁིར་གི་བགྲོད་དགོས་ནི་རེད་ཟེར་ན། གཙོ་བོ་ནང་གི་གཙོ་བོ་དེ་ད་ཁིར་གི་དད་པ་དང་ནི་སྙིང་རྗེ། གཙོ་བོ་ནང་གི་གཙོ་བོ་གང་རེད་ཟེར་ན་ཉོན་མོངས་པ་དང་ནི་ཨ་ཡ་ལས་ངན་པ་མི་གསོག་རྒྱུ་དེ་ད་གཙོ་བོ་ནང་གི་གཙོ་བོ་ཡིན་ནི་རེད། དེ་ན་ད་ཁིར་གི་མདོ་སི་ར་དེའི་བཤད་དེ་ཡོང་ན། མདོ་སི་ར་མ་བལྟས་ན་ད་འཆི་གི་ཡོང་གི་རེད། དེ་དབང་གི་མང་ཟིག་ཆོས་མི་ཆོས་དགོས། དེ་ན་ཁྱེད་རྣམ་པས་སེམས་རྣམ་པར་དག་པའི་སྒོ་ནས་ད་ཕྱིར་ར་སོང་ཡིན་རུང་ཁིར་གི་ཀུན་སྤྱོད་རྣམ་དག་ཟིག་ཀུན་སྤྱོད་ཟེར་གོ་ནོ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་རྣམ་དག་ཟིག་གི་ཐོག་ནས་ཁིར་གི་དད་པ་ཟིག་དང་ནི་སྙིང་རྗེ་ཟིག་གི་ཕྱོགས་འབད་འབུངས་ཡག་པོ་ཟིག་བྱས་ན་རྨང་གཞི་བརྟན་པོ་ཟིག་བཞག་སྟེ། དེ་ནས་མི་མི་ཤིགས་ཤིག་གི་ཟབ་ཞིང་རྒྱ་ཆེ་བའི་ཆོས་དེ་དག་ཐམས་ཅད་དུ་ཁིར་གི་རང་བཞིན་ཞིག་གི་འཁོར་ཡོང་ནི་རེད། དེ་མིན་ད་མིང་དང་ནི་རྐང་ཆ་ག་འདོར་ཏེ། དེ་ནས་ངས་ཆོས་ཆེན་པོ་ཟིག་སྒྲུབ་དགོས་ཟེར་ན་དེ་འཁྲུལ་བ་ཡིན་ནི་རེད། དེ་ཁིར་གི་ཆོས་ཆོས་སུ་མ་སོང་ན་ཆོས་ཀྱི་མཐར་ངན་སོང་དུ་སོང་བའི་རྒྱུ་བྱེད་ནི་རེད་ནི། དེ་ན་ནོར་ས་འཆོར་ས་གོལ་ས་མང་པོ་ཡོད་ནི་རེད། དེ་ན་ནོར་འཆུག་མེད་པ་གང་རེད་ཟེར་ན། ད་འདོད་ཆགས་ཞེ་སྡང་ཁོང་ཁྲོ་འཁོན་པ་འཛིན་པ་གནོད་སེམས་འཚེ་བ་མི་དགའ་བ། ཨོ་ཡ། འདོད་པ་ལ་འདུན་པ། ཨོ་ཡ། ཆགས་སྡང་དེ་དག་ཐམས་ཅད་དུ་ཁིར་གི་འདོར་ཐབས་ཟིག་གི་ཕྱོགས་དེ་ང་ཚོས་སྙིང་ཐག་པ་ནས་ཁིར་གི་འབད་འབུངས་ཟིག་བྱེད་རྒྱུ་དེ་སྙིང་གི་རེ་བ་ཡིན། ད་ལྟ་མ་གཏོགས་པའི་མ་ཟིག་བཤད་ཁེ་མི་འདུག་མི་འདུག་ད་ཅིག་ཁྱེད་རྣམ་པ་འཆི་ཡོང་རྒྱུ་རེད། ད་ང་ཁྲི་མོག་ད་ཆ་གི་འཆི་ཡོང་གི། དེ་གི་བཀྲ་ཤིས་བདེ་ལེགས།